གུ་རུ་གི་རྣམ་ཐར་ཐོས་གྲོལ་ཆེན་མོ་འདི་དང་ད་ལྟ་དེ་བས་ཀྱང་ཨ་ནི་མི་ལ་གི་རྣམ་ཐར་དཔལ་པོ་སེང་སེང་ཡོད། དེ་ཚོ་གི་རིགས་བྱས། དེ་ནས་མར་ལ་བྱས་པའི་ལོ་རྒྱུས་ཀྱི་དེབ་ཐེར་དེ་ཚོ་ལ་གཞི་བཅོལ་བྱས། ཨ་ནི་དེ་ཚོ་གི་ལམ་ཁ་ནས་ངས་དེ་ནས་མར་ལ་བཤད་རྩིས་རེ་བྱས་ཏེ། སོག་པོ་གི་ལུང་པ་ལ་ཡོད་བསྡད་པའི་གི་ད་ལྟ་པད་དཀར་ཟེར་ཡ་དེ་རེད། སོག་པོ་གི་དམག་དཔོན་ཨོཾ་མ་ཎི་པདྨེ་ཧཱུྃ་ཕྱིན་བཞག་ཀྱོག་ཅིག་འདྲ་པོ་བཤད་བྱས། ཨ་ནི་འདི་གནས་ཆུང་དྲགས་སོང་ཟེར་དེ་ལྷ་ཁང་བཞེངས་བྱས་བཞག་པ་ཡིན་ཟེར་བ་རེད། གནས་ཆུང་ཟེར། ཨོ་ད་ལྟ་གནས་ཆུང་དགོན་པ་ཟེར་བ། ཁོང་ཚོ་ཡུལ་ལྷ་དང་གཞི་བདག་ཧ་གོ་མཁན་ཡོད་པས་ས། ཡུལ་ལྷ་གཞི་བདག་དང་ལྷ་ཀླུ་ཟེར་ཡ་དེ་ཚོ་ཧ་གོ་མཁན་ཡོད་ན་ཡག་པོ་ཡོད་ས། ཁོ་ཚོར་སྣང་ག་རེ་བསྟན་ཅིག་ཤེས་དགོས་མེད་སུས་ཧ་གོ། ད་ལྟ་ངེད་ཚོ་ཤེས་པ་ཡིན་ཟེར་བྱས་ཤེས་པ་ཡིན་ན་ཐམས་ཅད་མཁྱེན་པའི་གི་ན་ཚ་དེ་ཏག་ཏག་སླེབས་ཡོང་གི་འདུག་འོང་ཡོང་གི་འདུག་ངེད་ཚོ་བོད་པ་མང་ཆེ་བ་དེ་ཏག་ཏག་དེ་ཡོང་གི་འདུག་ངེད་ཚོ། པད་མ་འབྱུང་གནས་ཀྱི་གླིང་སྒྲུང་ཟེར་བ་ཅིག་འཁྲབ་དགོས་རེད་ཟེར་ག་གསུང་ཡ་ཡོད་རེད་པས། པད་མ་འབྱུང་གནས་དེ་ཚོ་གླིང་སྒྲུང་བལྟ་རྒྱུ་རེད། པད་མ་འབྱུང་གནས་དེ་ཚོ་ལ་འདི་བྱེད་དགོས་རེད། དེ་ད་ལྟ་དེ་རྒྱ་སྟག་གི་དེ་ནས་གྲི་འདྲ་ཡ་ཟི་བཀའ་དྲིན་དེ་ནས་ར་སོ་དེ་ཚོ་དེ་ནས་གནམ་ལ་མར་གཡུག་དེ་ལ་ཤ་ཚེ་ཆ་ཆ་ཆ་དེ་ཚོ་རྨོངས་དད་རང་རེད། ད་ང་ནི་ག་པར་ཡོད་རེད། དེ་འདྲའི་སངས་རྒྱས་བསྟན་པ་འདི་ནས་དགེ་སློང་གཅིག་གི་ལག་པ་གྲི་འཆར་གྱི་དེ་ཚོ་ཡོང་གི་མ་རེད། ང་ནི་རེད་མ་རེད་དེ་གི་དེ་བསམ་འགྲོ། རྒྱ་སྟག་གི་དེ་ཡ་སྒྲུང་རང་རེད། ནི་སྒྲུང་ནི་སྒྲུང་རང་རེད། སྒྲུང་གི་ནང་ལོགས་ལ་ག་རེ་བཤད་ན་ཡང་འགྲིག་གི་རེད། སྒྲུང་གི་ནང་ལོགས་ལ་རང་གི་བརྩམས་སྒྲུང་ཅིག་བརྩམས་བྱས་ཤཱཀྱ་ཐུབ་པ་ཟེར་ཡག་གི་མི་སྣ་དེ་བེད་སྤྱོད་བྱས་བྱས་དེ་གི་བར་མཚམས་ནས་རང་གི་བརྩམས་སྒྲུང་ཅིག་བྲིས་ན་ཡང་འགྲིག་གི་རེད། ཤཱཀྱ་ཐུབ་པ་གིས་ལྷ་སའི་ཇོ་ཁང་ལ་སྐོར་ར་བརྒྱབ་བྱས་འགྲོ་བསྡད་དུས་ཙམ་པ་ལ་ཟེར་ཡག་འདྲ་པོ་ཅིག་བྲིས་ཡོང་སྟངས་རེད། ཁོ་ས་གནས་དང་མི་སྣ་བཞེངས་སྐྲུན་ཅིག་གི་ཡིད་ཅིག་གི་ལ་དུས་ཚོད་བྱས། མ་གི་ག་རེ་རྒན་པ་ཅིག་ཡིན་ན་དེ་འདྲ་བྱེད་ཀྱི་འདུག་ད་ལྟ་དེ་རྒྱ་སྟག་གྲི་རེད་ཟེར། ང་ཚོ་བརྩམས་སྒྲུང་འདི་ཚོ་ནི་བརྩམས་སྒྲུང་རང་རེད། སྒྲུང་གཅིག་དོན་དག་ལ་ཁ་ཤས་རྒྱག་གི་ཞོ་རྒྱབ་བསྡད་ཀྱི་འདུག་སྒྲུང་ནང་ལོགས་ཀྱི་མི་སྣ་དེ་དངོས་གནས་ཡོད་རེད་ཟེར་ཡག་འདྲ་པོ་ད་ཅིག་ལབ་ཅིག་བརྩམས་སྒྲུང་བརྩམས་སྒྲུང་རང་རེད། ད་ལྟ་དཔེར་ཆ་བཞག་ན་རྒན་ད་ལྟ་བཀྲ་ཤིས་དཔལ་ལྡན་གྱིས་བྲིས་པའི་གི་ད་ལྟ་ཕལ་པའི་ཁྱིམ་ཚང་སྐྱིད་སྡུག་ཟེར་ཡག་ཞུ་བ། དེ་ཚོའི་ནང་ལོགས་ལ་ལྟོས་ཤོག་དང་། དངོས་གནས་དྲང་གནས་ཡོད་རེད། དོན་གྲུབ་གཟུགས་རིང་ལ་ཟེར་ཡག་འདྲ་པོ། དོན་གྲུབ་ཟེར་ཡག་དེ་གཟུགས་པོ་རིང་པོ་ཡོད་རེད་ཟེར་ཡག་འདྲ་པོ། དངོས་གནས་བྱས་ན་མི་སྣ་འདི་འདྲ་ཅིག་དོན་གྲུབ་ཟེར་ཡག་གི་མིང་ཅིག་ཡར་ཨ་ནི་མི་སྣ་ཅིག་བཞེངས་སྐྲུན་བྱས་འདི་ཡི་བར་མཚམས་ནས་ཨ་ནི་བརྩམས་སྒྲུང་བརྩམས་ཡོང་རྒྱུ་རེད། ད་ང་ཚོ་གླིང་སྒྲུང་འདྲ་པོ་ཡིན་སོང་ན་ག་རེ་སོང་དམངས་ཁྲོད་ནས་དར་ཡོང་བའི་གི་སྒྲུང་གཏམ། ཨ་ནི་མི་རེ་རེ་གི་བཤད་སྲོལ་མ་འདྲ་ཡ་རེ་རེ་རེ་བྱས་བྱས་ཁོ་འཛམ་གླིང་གི་ནང་ལོགས་ལ་ད་ལྟ་སྒྲུང་གཏམ་རིང་ཤོས་འདྲ་པོ་ཅིག་བརྩམས་སྒྲུང་གི་ནང་ལོགས་ནས་རིང་ཤོས་འདྲ་པོ་ཅིག་ཆགས་ཡོང་དུས་ཁོ་ཅིག་འཛམ་གླིང་གི་ཟིན་ཐོ་ཡང་བཏོད་ཡོང་གདེང་འཇོག་འདྲ་པོ་བཞག་ཡོང་གི་ཡོད་རེད། མ་གཞི་སྒེར་གྱིས་བྲིས་བཞག་པའི་བརྩམས་སྒྲུང་མང་པོ་རེད་ཀྱི། བཀྲས་གླིང་དབང་རྡོར་གྱི་ད་ལྟ་གཙུག་གཡུ་ཟེར་ཡ་འདྲ་པོ་ད་གཅིག་ཡོད་ཨ། འདྲ་མི་འདྲ་བ་རེད། བརྩམས་སྒྲུང་འདི་ཚོ་སྙན་པོ་ཞེ་པོ་རེད། སྒྲུང་ཟེར་ཡ་དེ་ཁོ་སྒྲུང་གི་རྣ་བ་ལ་བཞག་ད་སྙན་པོ་ཞེ་པོ་རེད། སྙན་ཆ་དོད་པོ། ཡིན་གཅིག་མིན་གཅིག་དོན་དངོས་ལ་ཁོ་གོ་ཡ་གི་ཡོད་མ་རེད། དོན་གོ་མ་རེད་དོན་དངོས་ལ། སྒྲུང་གཏམ་གྱི་ནང་ལོགས་ལ་མི་ཡི་མི་སྣ་བཞེངས་སྐྲུན་བྱས་བཞག་རྒྱུ་ཅིག་ཨ་ནི་དོན་དངོས་ལ་གོ་གི་རེད་ཟེར་ན་ཁྱེད་རང་གིས་དཀའ་ལས། སོ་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 དཀའ་ལས་ཁག་རེད། གདན་ཚང་གང་མང་གནང་ཤོག་ཨ་ལ། གདན་ཚང་གང་མང་གནང་རོགས་གནང་། བཀའ་འཁྲོལ་མེད་ཀྱོག་དེ་གའི་བཀའ་འཁྲོལ་རེ་རེ་གནང་། ད་ལྟ་ང་ཚོ་དང་པོ་ང་ཚོ་ལོ་རྒྱུས་རིག་པ་གི་ནང་ལོགས་ལ་ཚོགས་པའི་ནང་ལོགས་ལ་ཚོགས་ཞུགས་བྱས་བཞག་ཡོད་དེ་གའི། ཨ་ནི་ང་ཚོ་སང་ཉིན་ནས་འགོ་ཚུགས་བྱས་བཤད་ཀྱིན་འདུག་ལ། ང་ད་རེས་མིད་པ་དེ་བདེ་པོ་ཞེ་དྲག་མེད་པ་བྱས་ད་རེས་ཉིན་གུང་བཤད་ཐུབ་མ་སོང་ལོ་རྒྱུས་དེ། ཨ་ནི་ངས་དེ་ནས་མར་རིམ་པར་བྱས་བྱས་ལོ་རྒྱུས་དེ་གའི་བཤད་ཡོང་གི་ཡིན། ད་ལྟ་ཨ་ནི། ང་ཚོ་བཤད་སྒྲོས་ལས་ཚེ་ཅིག་ཉེ་རབས་སྒེར་པ་གི་དེ་བསྡད་ཡོད་རེད། དེ་བཤད་སྒྲོས་དེ་བཤད་ཚར་བ་ད་ག་ཨ་ནི་ང་ཚོ་དེ་བཤད་ཀྱི་ཡིན། ང་ཚོ་ད་ལྟ་དགེ་ལུགས་པ་གི་སྲུང་མ་ཞུ་བ་མདོར་ཞུས་ནས་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དེ་ཚོའི་གི་ལོ་རྒྱུས་དེ་གའི་རིམ་པར་བྱས་བྱས་ཕྱོགས་སྒྲིག་འདྲ་པོ་བྱས་བྱས་ཨ་ནི་ཚོགས་པ་གི་ནང་ལོགས་ལ་ཆ་ཚང་ཅིག་བཤད་དགོས་བསམ་བསྡད་ཡོད། ལགས་སོ་ལགས་སོ། དེ་ཚོ་དང་འབྲེལ་བའི་ཐོག་ནས་དེ་ནས་མར་ལ་ཅིག་བཤད་དགོས་བསམ་བྱས་བསྡད་ཡོད། ལགས་སོ་ལགས་སོ་སྐད་ལགས། གུ་རུ་གི་རྣམ་ཐར་ཐོས་གྲོལ་ཆེན་མོ་འདི་དང་ད་ལྟ་དེ་བས་ཀྱང་ཨ་ནི་མི་ལ་གི་རྣམ་ཐར་དཔལ་པོ་སེང་སེང་ཡོད། དེ་ཚོ་གི་རིགས་བྱས་དེ་ནས་མར་ལ་བྱས་པའི་ལོ་རྒྱུས་ཀྱི་དེབ་ཐེར་དེ་ཚོ་ལ་གཞི་བཅོལ་བྱས་ཨ་ནི་དེ་ཚོ་གི་ལམ་ཁ་ནས་ངས་དེ་ནས་མར་ལ་བཤད་རྩིས་རེ་བྱས་ཏེ། དེ་ནི་རྩེ་མོ་ཅན་ཆུ། སྐད་འཕྲིན་སྡོམ་དགོས་རེད། སྐད་འཕྲིན་སྡོམ། སྐད་འཕྲིན་གྱི་ནང་ལོགས་ནས་ཨ་ནི་དབུས་ཤིང་ལྕགས་ཞུ་དང་ངེད་ཀྱི་ད་ལྟ་གཙོ་བོའི་དང་པོ་དེ་ག་ནས་སྐད་འཕྲིན་ཨང་གྲངས་ཡོད་རེད། དེ་ག་ནས་སྐད་འཕྲིན་སྡོམ། ལོ་ལོ། གནས་ཆུང་ཟེར་མཁན་ཅིག་ཡོད་པ་ཨ་ནི་དེ་ག་འདྲ་རེད་རྒན་ལགས། གནས་ཆུང་ཟེར་ཡ་དེ་ད་ལྟ་དེ་རེད་ལ། ད་དེ་གི་ལོ་རྒྱུས་རགས་བསྡུས་ར་པོ་ཞུས་ཡོད་ན་ད་ལྟ་ང་ཚོ་ཁྲི་སྲོང་གི་དུས་ཚོད་ལ་མཁན་སློབ་ཆོས་གསུམ་གྱི་ཟེར་ཡ་ཞུ་བ། དེའི་དུས་ཚོད་ལ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཡིན་ན་ཅིག་སྤེལ་བ་ཡིན་ཟེར་བ་ར། ད་དེ་བྱ་སྒྲུང་བྱི་སྒྲུང་འདྲ་པོ་བྱས་པ་རེད། ག་རེ་ཟེར་དུས་ཙམ་པ་ལ་གུ་རུ་པདྨ་སམ་བྷ་ཝ་དེ་གིས་ག་རེ་ལབ་པ་རེད་ཟེར་དུས་ཙམ་པ་ལ་ཆོས་ལུགས་དེ་ཚོ་སྤེལ་ཚར་བའི་གི་རྗེས་ལ་བོད་ལ་སྔར་ཡོད་དུ་ཡོད་བསྡད་པའི་གི་ཨ་ནི་ཅིག་ཡུལ་ལྷ་ཟེར་ཡ་དང་ད་ནས་མར་ལ་སྲུང་མ་ཟེར་ཡ་དེ་དག་ཐམས་ཅད་ཀྱིས་ཨ་ནི་ཁས་ལེན་འདྲ་པོ་བྱེད་ཐུབ་ཡོད་མ་རེད། སངས་རྒྱས་བསྟན་པ་སྲུང་ཡ་ལ། ལགས་སེ། དེ་ཚོ་གིས་ཁས་ལེན་བྱེད་མ་ཐུབ་པའི་གི་ཞོར་དུ་ག་རེ་རེད་ཟེར་དུས་ལྷ་སྲས་མུ་ནེ་བཙན་པོ་ཟེར་ཡ་ཞུ་བ་ཁྲི་སྲོང་གི་བུ། ལགས་སེ། ད་ཁྲི་སྲོང་དང་དེ་དག་གི་ཁྲོད་དུ་ག་རེ་ལབ་པ་རེད་ཟེར་དུས་ཙམ་པ་ལ་ད་ང་ཚོ་འདི་ཡོད་སོང་། ཨ་ནི་དེ་འདྲ་པོ་ཅིག་ཡོད་སོང་། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་སོག་པོ་གི་ལུང་པ་ལ་ཡོད་བསྡད་པའི་གི་ད་ལྟ་པད་དཀར་ཟེར་ཡ་དེ་རེད། སོག་པོ་གི་དམག་དཔོན་ཨོཾ་མ་ཎི་པདྨེ་ཧཱུྃ་བྱིན་བཞག་རྒྱུ་ཅིག་ལགས་སེ། སོག་པོ་གི་པད་དཀར་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། སོག་པོ་གི་པད་དཀར་ཟེར་ཡ་དེ་ད་ལྟ་རྒྱ་ནག་གི་རྩིས་ལྟར་ན་ཀོང་ཏི་ཟེར་ཡ་ཞིག་འདུག་བ། ཀོང་ཡུ་ཟེར་ཡ་ཅིག་ལ། དེ་ཚོ་དང་འདྲ་པོ་འདྲ་པོ་རེ་བྱིན་ས་རེད། ལགས་སེ། ད་དེ་ཨ་ནི་དམག་དཔོན་བྱས་ཨ་ནི་དེ་འདྲས་སེ་མ་ཨོཾ་མ་ཎི་པདྨེ་ཧཱུྃ་བྱིན་ཡོང་བསྡད་དུས་ཙམ་པ་ལ་དེ་གི་བར་མཚམས་ནས་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཀླན་ཀ་འགྲོ་དགོས་རེད་ཟེར་ལབ་བྱས་མུ་ནེ་བཙན་པོ་གིས་དམག་འདྲ་པོ་ཁྲིད་བྱས་ཀླན་ཀ་ཕྱིན་བྱས་ཡར་ཁྲིད་ཡོང་རྒྱུ་འདྲ་པོ་དེ་ཆགས་བསྡད་ཡོད་རེད་ཀྱི། ལགས་སེ་ལགས་སེ། ཨ་ནི་དང་པོ་བསམ་ཡས་ལ་ཉར་བ་རེད། དེ་ནས་ཚལ་གུང་ཐང་ལ་ཉར་བ་རེད། ཚལ་གུང་ཐང་ལ་ཉར་བྱས་ཚལ་གུང་ཐང་གི་ལྷ་ཁང་ལ་མེ་འདྲ་པོ་ཤོར་ཡོང་དུས་ཙམ་པ་ལ་ཚལ་གུང་ཐང་གི་དཔོན་དུ་འུ་ཚུགས་ཆུ་ལ་བཤམས་བྱས་བྱས་མཐར་དོན་དུ་འབྲས་སྤུངས་ཀྱིས་ཨ་ནི་ཉར་བསྡད་པ་རེད་བ། ལེ། མེ་འབྲས་སྤུངས་ཀྱི་ད་ལྟ་བླ་མ་འདི་རེད་ལ། མེ་འབར་དུས་ཆུ་ཕན་ཐོགས་ཀྱི་མ་རེད། ཨ་ནི་ཕན་ཐོགས་ཀྱི་མི་འདུག་ཟེར་ཆུ་ལ་གཡུག་རོ། ཨ་ལེ། ཨ་ནི་མཐར་དོན་དུ་འབྲས་སྤུངས་ཀྱི་བླ་མ་གིས་ད་ཞེ་པོ་ཅིག་རེད་ཟེར། ད་སྲུང་མ་འདི་ཞེ་པོ་ཅིག་རེད་ཟེར་ཨ་ནི་སློབ་མ་འདི་ཀླན་ཀ་བཏང་འདུག་བ། ཨ་ལེ་ཨ་ལེ། ཨ་ནི་ཆུའི་འགྲམ་ལ་ཀླན་ཀ་རྒྱུགས་ཟེར་དུས་ཙམ་པ་ཨ་ནི་ཀླན་ཀ་འདྲ་པོ་ཅིག་ཕྱིན་བྱས་ཨ་ནི་ཡར་ཡོང་བྱས་ཨ་ནི་ཅིག་དངོས་གནས་བྱས་ན་འབྲས་སྤུངས་དགོན་པ་ལ་ཡར་འགྲོ་མཁན་རེད་ཟེར་ཡ་འདྲ་པོ་ཞིག་རེད། ད་སྒྲུང་འདྲ་པོ་ཞིག་འབྲས་སྤུངས་དགོན་པ་ལ་ཡར་འཁྱེར་ཤོག་ལབ་པ་རེད་དེ། ད་སྒམ་འདི་ཁ་མ་ཕྱེ་ཟེར་དུས་ཙམ་པ་ལ་ཁོ་གིས་འབྲས་སྤུངས་ཀྱི་མདའ་ལ་སླེབས་ཡོང་དུས་སྒམ་ནང་ལོགས་ག་རེ་ཡིན་ནམ་བསམ་བྱས་དེ་ལ་ཁ་ཕྱེ་ཡོང་དུས་ཙམ་པ་ལ་ཨ་ནི་བྱིའུ་དེ་འདྲ་ལྕང་མའི་སྒང་ལ་བབས་པའི་གི་སྐོར་འདྲ་པོ་བཤད་བྱས་ཨ་ནི་འདི་གནས་ཆུང་དྲགས་སོང་ཟེར་དེ་ལྷ་ཁང་བཞེངས་བྱས་བཞག་པ་ཡིན་ཟེར་བ་རེད། གནས་ཆུང་ཟེར། ཨོ་ད་ལྟ་གནས་ཆུང་དགོན་པ་ཟེར་བ། ཨོ་འདི་ཟེར་ཤེས་དགོས་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། རྒན་དེ་ནས་གུ་རུ་རིན་པོ་ཆེ་དེ་བོད་ལ་ད་ལོ་དེ་ལ་བཞུགས་པའི་ལོ་རྒྱུས་འགྲོ་ད་ལེ། ད་འདི་ལ་འདོད་ཚུལ་མ་འདྲ་ཡ་མང་པོ་ཡོད་རེད། ད་ལྟ་ར་ས་གི་འདི་ནས་མ་ལ་དཔྱད་པ་འདྲ་པོ་གི་ནང་ལོགས་ལ་བྱས་ན་ཟླ་བ་3་ཅིག་ད་བཤད་ཀྱི་རེད། སྦ་བཞེད་དང་འདི་ཚོ་གི་ནང་ལོགས་ལ་ཡིན་ན་ལོ་3་འདྲ་པོ་ཅིག་རེད། ལགས་སོ་ལགས་སོ། རིང་ཤོས་ད་ལོ་3་འདྲ་པོ་ནས་ཡར་འགྲོ་ཐུབ་ཀྱི་མ་རེད། ལགས་སོ་ལགས་སོ། ཨོ་རྒན་ལགས་སོ་ལགས་སོ། ཚོགས་པ་དེ་ལ་ཅིག་འཇུག་རོགས། ལགས་སོ་ལགས་སོ་ལགས། ཚོགས་པ་ནང་ལོགས་ལ་ཞུགས་ན་སྒོར་མོ་20་རེ་བཞག་ན་ཨ་ནི་སྐུ་ད་ལྟ་དེ་གུ་རུ་རྒན་ལགས། ལའོ། གུ་རུ་སྲིན་པོའི་ཡུལ་ལ་ཕེབས་འགྲོ་ས་དེ་ད་སོ་སྐྱིད་རོང་གི་ཕར་འགྲོ་ས་དེ་ལ་ད་དུང་ད་སོ་ཡིན་ན་ད་དེ་ཨེ་ཀོ་རྒྱབ་ཡོད་རེད་བ། གུང་ཐང་ལ། ཨོ་ད་དེའི་ལ་ཁ་དེ་རེད་བས་ལ། རེད་རེད། ཁམས་བཟང་ཁམས་བཟང་། ཨ་དེ་ནས་གར་སོང་ཡོད་མ་རེད། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། དེ་ནས་གར་སོང་ཡོད་མ་རེད། ང་དེ་མང་པོ་འགྲོ་མྱོང་ས་ཆ་དེ། དེ་ནས་གར་སོང་གང་བྱས་མོ་གི་མོ། དེ་ནས་གུ་རུ་པདྨ་སམ་བྷ་ཝ་དེ་ཞལ་ལོག་ཁྱེར་གཟིགས་ཏེ་ཨ་ནི་འཕུར་སོང་ལབ་ར། ཨོ་རེད། ད་དེ་ཡི་གེ་ནང་དེ་འདྲ་ཡ་ལ་ཡོད་རེད། ཞལ་ལྷོ་ནུབ་སྲིན་པོའི་ཡུལ་ལ་གཟིགས་སོང་རེད་ཟེར་བ་ར། ཞལ་ལོག་ཁྱེར་གཟིགས་ཏེ་རྟ་དཀར་པོ་ཅིག་ཆིབས་རྟ་དཀར་པོ་ཆིབས་བྱས་བྱས་འཕུར་སོང་ལབ་ར། ད་རྟ་ཡི་མཉམ་དུ་འཕུར་བ་རེད། པདྨ་སམ་བྷ་ཝ་འཕུར་བའི་ཚད་ཡོད་མ་རེད། རྟ་ཡི་མཉམ་དུ་འཕུར་བ་རེད། པདྨ་སམ་བྷ་ཝ་འཕུར་བའི་ག་བ་ཚད་ཡོད་རེད། རྟ་ཡི་མཉམ་དུ་འཕུར་བ་རེད། ལགས་སེ་ལགས་སེ། རྒན་ལགས་བཀའ་དྲིན་ཆེ་ཨ། ད་ད་སོ་དེ་ལྷ་ས་ལ་དེ་ཕ་ཇོ་དེ་གྲྭ་བཞི་ལྷ་མོ་དེ་ལ་བང་ཞིག་ན་ཁོ་ར་འདྲ་ཡིན་འདུག་ད་དེ་ག་འདྲ་ཡིན་ན་རྒན་ལགས། དེ་སི་རེ་ན་མ་རེད། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། ང་དེ་ཚོགས་པ་ཨ་ལེ། དེ་ལོ་རྒྱུས་མདོར་བསྡུས་ཙམ་ཞིག་ཤེས་རོགས་གནང་། ལགས་སོ་རྒན་ལགས་སོ་ལ་ནི་སྒོར་མོ་20་རེ་བཞག་ལ་ཚོགས་པའི་ནང་ལོགས་ཞུགས་ན། ཨོ། འདིའི་ལོ་རྒྱུས་མདོར་བསྡུས་ཟེར་ནས་ལས་སེ་ར་གི་ད་ལྟ་བླ་མ་འཇིག་གི་རྒྱ་ནག་ནས་མར་ཁྲིད་ཡོང་པ་རེད་ཟེར་བ་རེད། གོང་མ་གི་ཀོང་ཇོ་ཡིན་ན་ཅིག་ཡིན་ཟེར་རྒྱ་མོ་ཁྲིད་ཡོང་པ་རེད། རྒྱ་མོ་ཚུར་སླེབས་ཡོང་དུས། རྒྱ་མོ་ཚུར་སླེབས་ཡོང་དུས་ཙམ་པ་རྒྱ་མོ་ཨོཾ་མ་ཎི་པདྨེ་ཧཱུྃ་ཕྱིན་པ་རེད་བ། རྒྱ་མོ་ཤི་བ་རེད་བ། ལགས་སེ། ཨ་ནི་རྡོག་རྡོག་འདྲ་པོ་བྱས་ན་ཕའི་ལྷ་ཁང་འདྲ་པོ་ཆུང་ཆུང་ཅིག་བཞེངས་ཅིག་ཨ་ནི། ཕ་གི་ནང་ལོགས་ལ་ཅིག་སྐུ་འདྲ་པོ་ཅིག་བཞེངས་ཡོད་ཟེར་བ། འདྲ་སྐུ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་བཞེངས་གཞུག་གུ་སེ་ར་ནས་ཨ་ནི་བུ་ཞིག་མནའ་མ། བུ་ཞིག་བཏང་འདུག་བ་མ། བུ་ཞིག་མནའ་མ་ཅིག་རེད། ང་ཚོགས་པའི་ནང་ཡར་ཞིག་འགྲོ་རོགས། ལགས་སོ་ལགས་སོ། ཚོགས་པའི་ནང་ལོགས་ལ་ཞུགས་ན་སྒོར་མོ་20་རེ་བཞག་ལ། གྲྭ་པ་ཞིག་ལ་མནའ་མ་ཅིག་བཀྲ་ཤིས་ལྷ་མོ། ད་དེ་མིང་ལ་ཡ་ཚ་ལྷ་མོ་ཟེར་ན་ཡོང་གི་མི་འདུག་མནའ་མ་ཟེར་ན་ཡོང་གི་འདུག་བ། བྱ་དེ་རྐང་པ་དེ་རེད་བ་ཅིའི་གྲོ། གཞུག་གུ་རྐང་པ་མེད་ཚིག་བྱ་དེ་རྐང་པ་རེད། ད་ནོར་ཡིན་ན་ཅིག་འཁོར་དགོས་རེད་ཟེར་འདུག་ད་ག་འདྲ་རེ་འཁོར་དགོས་ན་དཀོན་མཆོག་གསུམ། ཨ་རག་ནི་ཞོ་བླུགས་བསྡད་འདུག་ནོར་ལ་འདྲ་པོ་ཅིག་ཆགས་བསྡད་འདུག་བ། སི་རེ་མནའ་མ། ལགས་སོ་ལགས་སོ། དེ་ནས་ད་བོད་ཁམས་ནས་དེ་ནས་ས་ཆ་ག་ན་སོང་སྒྲུབ་ཕུག་ཚིག་ཙང་ནས་དེ་ནས་གུ་རུ་བཙུན་གྱི་རེད། གུ་རུ་སྒྲུབ་ཕུག་རེད། གུ་རུ་སྒྲུབ་ཕུག་རེད་ཅེས་བཟོ་ད་མང་པོ་ཅིག་བཟོ་འདུག་དེ་ཆུ་འགྲོ་འགྲོ་རེད་འདུག་ད་གུ་རུ་ལོ་གསུམ་ན་བཞུགས་ས་ལ་དེ་ནས་དེ་སོ་ས་རེད། བོད་ཡུལ་ཁམས་བ་ཚོ་བསྐུལ་བ་མི་ཐུབ་སུ་མི་འགྲོ། དེ་གན་ཕྱི་པའི་གི་ཚང་འདྲ་པོ་ད་འོ་མོ་གི་ཚང་འདྲ་པོ་ད་རི་དྭགས་ཚང་ཆ་ཚང་གུ་རུའི་འདྲ་པོ་རེད་ཟེར་བ་རེད་ལ། རྡོག་རྡོག་གུ་རུ་ལ་དམའ་འབེབས་གཏོང་གོ་རེད། དེ་འདྲས་དེ་ག་ས་ག་ལ་འདུག་བ། ད་ལྟ་དཔེར་ཆ་བཞག་ན་ཨའུ་ཊོ་གི་ས་ཆ་འདུག་བ་ལས་ཞི་བོ་འདུག་བ། འདྲ་པོ་འདྲ་པོ་ངོ་མཚར་ཅན་དེ་འདྲ་མང་པོ་འདུག་བ། ཡོད་རེད། ད་དེ་ཚང་མ་ལ་དཔེ་གུ་རུ་གཅིག་ཡིན་གུ་རུ་གཉིས་ཡིན་ཟེར། ད་གུ་རུ་གི་གཅིག་རེད་གུ་རུ་གི་གཉིས་རེད་ཟེར། ད་ད་དུ་ཤུ་དངོས་གནས་དྲང་གནས་འགྱུར་རྡོ་དེ་ཚོ་དཔེ་གུ་རུ་གི་རྐང་རྗེས་རེད། གུ་རུ་གི་ལག་རྗེས་རེད། གུ་རུ་གི་དཔེ་དེ་རྐུབ་ཀྱི་རྗེས་རེད་ཟེར་ཡ་འདྲ་བོ་ཞུ། རྐུབ་རྗེས་རེད་ཟེར་ཡ་འདྲ་བོ་ཞུ་ཤེས་འདུག་འདི་དེ་འདྲའི་མ། ལགས་སོ་ལགས་སོ། དེ་འདྲའི་མང་པོ་འདུག་དངོས་གནས། ཡ་ཞུ་ན་སྒོར་མོ་20་རེད་ལ། ལ། དེ་འདྲའི་མང་པོ་འདུག་ད་གུ་རུ་སྒྲུབ་ཕུག་ཟེར་བ་ལྟ་བུ་དང་གུ་རུ་བཞུགས་ཁྲི་ད་དོན་དུ་ང་ཚོ་དུས་ཕྱིས་སུ་ཡིན་ནའི་གུ་རུ་ཟེར་ཡ་དེ་ཞེ་པོ་ཅིག་ཡོང་ཡོང་ས་རེད། ག་རེ་རེད་ཟེར་དུས་སྔ་རོལ་བྱས་ན་སམ་བྷ་ཝ་དེ་རེད་བ། དང་པོ་ཡོང་བསྡད་མཁན་དེ་སམ་བྷ་ཝ། སམ་བྷ་ཝ་ཟེར་ཡ་དེ་མིང་ཆེན་པོ་འདྲ་པོ་ཅིག་ཆགས་ཡོང་བསྡད་དུས་ཙམ་པ་ལ། ད་དེ་དུས་ཙམ་པ་ལ་དྲ་རྒྱ་གི་སྤྱི་ཚོགས་ནས་མ་རེད། སྤྱི་ཚོགས་ཧྲིལ་པོ་གཅིག་ཏུ་འདུས་ཡོད་མ་རེད་བ། ས་སྟེང་ས་གནས་སོ་སོ་གི་ནང་ལོགས་ལ་ད་དེ་སྐད་གྲགས་འདྲ་པོ་ཆེན་པོ་ཡོད་རེད་བ། གུ་རུ་པདྨ་སམ་བྷ་ཝ་ཟེར་ཡ་དེ་ཞེ་པོ་ཅིག་རེད་ཟེར་ཡ་འདྲ་པོ་གི་སྐད་གྲགས་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོད་ཡོང་དུས། རྒྱ་གར་གྱི་དེ་ནས་མར་ལ་ཨ་ཙ་ར་སེ་བཙལ་ག་ཡོང་བསྡད་མཁན་ཚང་མ་ལོག་གིས་ང་ཡི་གུ་རུ་ཡིན། ང་གུ་རུ་ཡིན་ཟེར་ཡོང་གི་ཡོད་ས་རེད་དོ། ལགས་སོ་ལགས་སོ། དེ་འདྲའི་འདྲ་པོ་ཅིག་ཡོང་རྗེས་ཨ་ནི་ས་གནས་འདི་ལ་ཅིག་གུ་རུ་གི་ཅིག་བསྡད་པར་གདའ། དེ་ཅིག་བསྡད་པར་གདའ་ཟེར་ཡ་འདྲ་པོ། གུ་རུ་མི་གཅིག་ལ་དཔེ་དེ་དཔེ་ཅིག་དཔེ་དེ། ད་ལྟ་པདྨ་བཀའ་ཐང་མ་རེད། བཀའ་ཐང་གི་ནང་ལོགས་སྐད་ཆ་བཤད་སྟངས་ཞུ་བ། རྒྱ་གར་ཡུལ་དུ་ག་རེ་ལོ་3000་ག་ཚོད་རེ་བསྡད་པ་ཡིན་ཟེར་ཡ་ཅིག་བོད་ཀྱི་ཡུལ་དུ་101་བཞུགས་སུ་རེད་དེ་སྐྱག་རྫུན་ཞུ་བཤད་ཤོར་བ། ང་ལོ་3000་ཡིན་ལབ་ར་3000། བོད་ཀྱི་ཡུལ་ལ་101་ཅིག་ད་བཞུགས་ད་ཨ་ནི་བསྡད་ག་བྱེད་ཞུ་ད་ཕལ་ཆེར་སིལ་བུ་ཁ་ཐོར་གྱི་དུས་ཚོད་དུ་བ་ལས་པད་དུ་བ་ལ་པདྨ་སམ་བྷ་ཝ་བསྡད་ཡོད་པ་སྒྲུབ་དགོས་རེད་ད་ལ། ལགས་སོ་ལགས་སོ། ད་ཚོ་རྙོག་དྲ་ཞེ་པོ་ཡོད་རེད་ཀྱི། ཡ་རྒན་ད་ང་ཚོགས་པ་ནང་ན་ཡ་ཅིག་བཅུག་རོགས། ལགས་སོ་ལགས་སོ། ཨ་ནི་སྐད་ཆ་གཏོང་ཐུབ་ཀྱི་ད། ཨ་ནི་ཁྱེད་ཚོ་ད་ལྟ་ཚུར་ཆར་སྐོར་ཉིན་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཟེར་ཡག་གི་དེབ་དེ་དགོས་མཁོ་ཡོད་ན་སྐད་འཕྲིན་གཏོང་ཤོག་ཨ་ལ། ལགས་སོ་ལགས་སོ། དེ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ད་ལྟ་ང་ཚོ་དགེ་ལུགས་པ་གི་སྲུང་མ་འདི་ཚོ་ཨ་ནི་ཅིག་འཇིགས་སྐུལ་གྱི་མེ་སྲེག་བཏང་ས་ད་དེ་གའི་ཚང་མ་ལོག་ཡོད་རེད། དེ། ལགས་སོ་ལགས་སོ། འཇིགས་སྐུལ་ཨོཾ་མ་ཎི་པདྨེ་ཧཱུྃ་འགྲོ་ས་དང་དེ་ཚོ་དང་འཇིགས་སྐུལ་གྱི་དེ་བ་ལ་འདྲ་མི་འདྲ་འཁྲབ་བསྡད་ས་དང་། ཨ་ནི་ཨ་མཆོད་བླ་མ་གི་འདས་ལོག་མཉམ་པོ་ཉལ་ས་དང་ད་དེ་ཚོའི་སྐོར་དེ་ཚང་མ་ལོ་ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་འབྲི་ཀྱོག་གི་དེབ་དེའི་ནང་ལ་ཡོད་རེད། ལགས་སོ་ལགས་སོ། དེབ་འདི་འདྲ་པོ་དང་དེ་ནས་ང་ཚོ་ཉེ་རབས་ཀྱི་ལོ་རྒྱུས་ཟེར་ན་ཉེ་རབས་ཀྱི་ལོ་རྒྱུས་ཟེར་ན་ད་ལྟ་ཉེ་རབས་ཀྱི་མཁས་པ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་ཕྱོགས་སྒྲིག་མཛད་པའི་གི་ད་ལྟ་ཆོས་སྲིད་ཟུང་འབྲེལ་ཟེར་ཡ་ཞུ་བ། བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཟེར་ཡ་གི་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་དེབ་ཐེར། འོ་དེ་ཚོ་དགོས་མཁོ་ཡོད་ན་ཁ་ཐུག་སྐད་འཕྲིན་གཏོང་ཞུ། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ལྟ་ཚུར་ཤར་སྐོར་ཉིན་འདི་ལ་ད་དེ་ཚོ་ལ་དེ་རེད་ཤག་ད་ལྟ་གོང་ཚད་འདྲ་པོ་བྱས་ན་ཚུར་ཤར་སྐོར་ཉིན་འདི་ཁ་སང་ནས་ཁོང་ཚོ་གི་དེབ་འདི་ལ་སྒོར་མོ་50་རེད་ལ། ལགས་སོ། ཨ་ནི་དགོས་མཁོ་ཡོད་ཀྱག་དེ་ཚོ་ཁ་ཐུག་འབྲེལ་བ་གནང་ཤོག་ད་ཆ་རེད། དེབ་འོ་དེ་ཚོ་ལ་གོང་ཚད་འོ་འདུག་སེ་འདུག་སེ་རེད་ཤག་ཨ་ནི་འོ་འདུག་སེ་གནང་ཤོག་ད། 最近的话为收费吗 ཟེར་གོང་སྤྲད་པར་ད་ལ་ང་དེ་ཨ་ནི་ཉིན་གཅིག་ལས་ཀ་བེད་སྤྱོད་བཏང་བྱ་དུས་ཚོད་བེད་སྤྱོད་བཏང་དགོས་རེད། དེའི་བར་རུ་ནས་བཤད་དགོས་རེད། ཨ་ནི་དེ་མིན་གླ་ཆ་ལས་ཙམ་མེད་ན་མིན་ང་ཟ་དགོས་རེད་ད་ལ། ཐད་གཏོང་འདྲ་པོ་དེ་སོ་སོ་སུ་གཉིས་གཉིས་འགྲོ་ནས་རེད། གཅིག་གྱུར་གྱི་དེ་ནས་མ་ལ་མི་འདྲ་པོ་མི་གྲངས་འདྲ་པོ་ཅིག་དང་གཅིག་ལས་དེ་ཡོད་རེད། དེའི་བར་མཚམས་ནས་སོ་སོ་མི་ཡང་ཁ་ཤས་ཁ་ཤས་ལག་རྟགས་འདྲ་པོ་རེ་ཙམ་རེ་ཙམ་གཡུག་གི་རེད། ཁ་ཤས་ནི་ཀ་ཁས་གཡུག་གི་མ་རེད། གཅིག་གྱུར་གྱི་ཉན་ཡ་རེད། ཨ་ནི་ཚང་མ་ལོ་དེ་འདྲས་སུ་བྱས་དེ་ནི་ང་ནི་ང་དམིགས་བསལ་གྱི་ཅ་ལག་འདྲ་མ་འདྲ་བཙོང་ཡ་ནི་མེད་དེ་ང་གྲོད་ཁོག་ལྟོགས་གི་རུ་ལྟོ་ཟ་གི་རུ་ཟེར། རྒན་ལགས། ལོ་ལོ། ཨ་ཆུ་མཁན་པོ་དེ་འདི་ལོ་ཆ་ཉེ་དེ་ལོར་ཅི་ཏེག་ཙམ་ཙམ་ཡིན་ན་འགྲིག་གི་རེད་པས་རྒན་ལགས། ད་ལྟ་དེ་དེའི་ནང་ལ་ཡོད་རེད། ད་ཚུར་ཆར་སྐོར་ཉིན་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་དེའུ་ནང་ལ་ཡོད་རེད། ལགས་སོ་ལགས་སོ། ད་ལྟ་ངས་བཙོང་བསྡད་ཡག་གི་ད་ལྟ་དེབ་དེའི་ནང་ལ་ཡོད་རེད། ལགས་སོ་ལགས་སོ། ད་ལྟ་དེབ་དེ་ཡང་ཤོག་གྲངས་དེ་ཡོད་རེད། 314། ལགས་སོ་ལགས་སོ། ད་ང་ལ་ལུང་བསྟན་ཡ་ཡོད་མ་རེད། ད་ལ་དེབ་དེ་ཚོ་ཚང་མ་ལ་ངས་བཟོས་ཀྱོག་གི་མ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ཚུལ་འཆལ་དཀོན་གཉེར་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་དེ་ནི་ཁྲ་འགོ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་ཡོང་ཀྱོག་རེད། ལགས་སོ་ལགས་སོ་ལགས་སོ། འོ་སྐྱེ་དགུ། དེ་ནས་མ་ལ་ཡིན་པའི་གི་ད་ནི་ང་ཚོ་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཟེར་ཡག་གི་དེབ་ཐེར་འདི་ནི་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་ཕྱོགས་སྒྲིག་བྱས་བཞག་པའི་གི་ལོ་རྒྱུས་ཀྱི་དེབ་ཐེར་ཅིག་རེད། བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་འདི་གི་ནང་ལོགས་ལ་ནི་གསེར་ཁྲི་འཁྲུག་པ། བཀའ་བརྒྱད་འཁྲུག་པ། དགེ་བསྙེན་འཁྲུག་པ། བན་བོན་འཁྲུག་པ། ད་ཆོས་ལུགས་པ་དེ་དག་གིས་ཆོས་ལུགས་ཁ་སྒེར་གྱི་མི་རིགས་ཀྱི་དར་ཆ་འཕྱར། འདི་གི་བར་མཚམས་ནས་རང་གི་ཁེ་ཕན་སྒྲུབ་བྱེད་ཀྱི་ཨ་ནི་བོད་སྤྱི་ཚོགས་ཀྱི་ནང་ལོགས་ལ་དབང་སྒྱུར་གྱི་གྲལ་རིམ་དེ་ཚོ་ག་འདྲ་ག་འདྲ་སེ་བཙུགས་ཡོད་མེད་དེ་ཚོ་གི་སྐོར་དེ་ག་ཚང་མ་ལ་ཡོད་རེད། འོ་འདུག་ལ་དེ་འདུག་ཚར་གི། ལགས་སོ་གི། འོ་ད་ལྟ་དེ་དུང་དཀར་བློ་བཟང་འཕྲིན་ལས་ཀྱི་ད་ལྟ་དེ་གི་ནང་ལོགས་ལ་ཡོད་རེད། གསལ་ཐག་ཆོད། འོ་ལགས་སོ་འདུག་ཨ་ནི་འདི་ཚོ་ནི་དགོས་མཁོ་ཡོད་ན་ཁར་ཐུག་འབྲེལ་བ་གནང་། དེ་གི་བར་མཚམས་ནས་གཟིགས་གནང་ཞུ་ད་ཡང་སོ་སོ་གི་དེབ་ཅིག་ལྟོས་ཞུ་ད་ཡང་ཡག་པོ་རེད། ང་ཚོ་གི་ཨ་ནི་ཡིན་ལས་ཚེ་ཅིག་ཁྱོད་ཀྱིས་ཤེས་ཀྱི་འདུག་བ་ཟེར་ལབ་ཡག་ཟེར་གྱི་ཡོད་མ་རེད། སོ་སོ་ལོ་རྒྱུས་ཀྱི་དེབ་ཐེར་འདི་ཚོ་ལས་ཚེ་སྔོག་སོང་ན་ཨ་ནི་སོ་སོ་ལ་བཤད་ཡག་རག་འདུག་བ། ལགས་སོ་རེད། ངས་སྐད་འཕྲིན་གཏོང་ས་ག་ཡོད་རེད། སྐད་འཕྲིན་གཏོང་ས་ངས་ཀྱི་ད་ལྟ་རྒྱབ་ལོགས་དེ་གི་གཙོ་ཕིང་དང་པོ་དེ་ག་འདྲ་ཡོད་རེད་ལ། བརྩམ་བྱ་དང་པོ་དེ་ག་འདྲ་སྐད་འཕྲིན་ཨང་གྲངས་ཡོད་རེད། 136389919763བྱེད་ཀྱོག་ཅིག་དེ་རྒྱ་ལོ་ཁྱོད་མ་ལྟ་ལྟ་ཐུབ་ཤི་མི་ག་ཁྱེར་འདུག་རེད། ག་འདྲས་བྱས་པའི་ནང་ལ་ངས་དེ་ནས་མར་སྤོས་ཡོང་གི། ཁྱེད་རང་ཤུད་ཨ་ལ་སྟབས་བདེ་པོ་ཡོད་ན། 136། 136། 3891། 891། 9763། ཡོད་ཡོད། ཨ་ཆུ་མཁན་པོ་དེ་གའི་གྲྭ་པ་མ་རེད། ལ། ཨ་ཆུ་མཁན་པོ་རེད་དེ་གྲྭ་པ་རེད་ཡ་གི། ཡིན་གྱི་གྲྭ་པ་མ་རེད། ད་གྲྭ་པ་རེད་ལ། གལ་ཏེ་འདི་ཟེར་འདུག་ལ། ལགས་སོ་ལགས་སོ་ལགས། ཚོགས་པ་ནང་ལོགས་ཡར་ཞུ་ན་སྒོར་མོ་20་རེ་བཞག་ལ། ཨོ་མཚན་མོ་བདེ་ལེགས་ལ། མཚན་མོ་བདེ་ལེགས་རྒན། བཀའ་འདྲི་ཞུ་ཡོད་པའི་ནི་ལ། དེ་རྒྱལ་པོ་གཉའ་ཁྲི་བཙན་པོ་དེ་ག་འདྲས་ཟེར་ན་ལ་དེ། ད་རྒྱུད་པ་དེ་ན་ག་གི་ཕྱིའི་དེ་འདྲའི་ཕྱིའི་མི་དེ་འདྲ་ཡིན་ན་ག་འདྲས་ཡིན་ན་ལ། ཡོངས་གྲགས་ཀྱི་ཀོང་པོ་སྤོ་བོའི་གི་མི་རེད་ལ། ཀོང་པོ་སྤོ་བོ་མི་ལ། ཡིན་ན་ཡང་ད་ལྟ་དེ་གི་ཡར་སྔོན་དུ་ཁོང་ཚོ་ཅིག་བྱ་སྒྲུང་བྱིའུ་སྒྲུང་གི་བཤད་སྟངས་ཀྱི་རྣམ་པ་གི་ཐོག་ནས་ད་ལྟ་ང་ཚོ། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་དང་ད་ལྟ་ཉང་ཉི་མ་འོད་ཟེར་དང་ཁོང་ཚོས་བྲིས་པའི་མ་ཎི་བཀའ་འབུམ་ཟེར་ཡ་དང་བཀའ་སྤྱི་བཀའ་དགོན་མ་ཟེར་ཡ་དེ་ཚོའི་གི་ནང་ལོགས་ལ་ཡང་རྒྱ་གར་གི་མི་ཡིན་པ་གྲུབ་བཞག་ཡོད་རེད། ཤཱཀྱའི་རུས་རྒྱུད་ཡིན་ན་ཅིག་རེད། མ་འཇིགས་ལོ་ཚ་ཡོད། དེ་འདྲའི་འདྲ་པོ་ཅིག་གྲུབ་ཡོད་རེད། ཡིན་ན་ཡང་ཡོངས་གྲགས་ཀྱི་ནང་ལ་ཁས་ལེན་བྱེད་དེ་ཡ་དེ་སྤོ་བོའི་གི་མི་ཡིན་པ་འདྲ་པོ་ཅིག་མང་ཆེ་གི་ཁས་ལེན་བཟོ་འདུག་འདུག་བ། མཁར་རྨེའུ་བསམ་གཏན་དང་ཚང་མ་ལོག་གི་རྫུན་མ་ལེན་ཤེས་ས་རྫུན་མ་བསྐུར་བྱེད་ས། ངའི་དངོས་གཞི་འདི་གཏོང་ཤོད་ད་ལ། ངའི་སྐད་འཕྲིན་འདི་13638919763བྱས་ཀྱོག་ཆོག་རེད། འདིའི་ཀ་ནས་ཁར་ཐུག་གཏོང་ཕེབས་ཞུ་ད་ལ། ལགས་སེ་ལགས་སེ། ཐུགས་རྗེ་གནང་། རྒན་ལགས་དབུ་ལ་བཞག་པའི་རྣམ་པ་ལྷན་རྒྱས་མཚན་མོ་བདེ་ལེགས། མཚན་མོ་བདེ་ལེགས་ལ། མཚན་མོ་བདེ་ལེགས་རྒན། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་ན། བསྟན་པ་ཉི་འོད་བཞིན་དུ་གསལ་བར་ཤོག་བསྟན་འཛིན་བུ་ལུང་བཞིན་དུ་བྱོན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ལགས་སོ་ལ། བཀྲ་ཤིས་ཤོག་བཀྲ་ཤིས་ཤོག་ཨ་ནི་ཁྱེད་རྣམ་པ་ད་ལྟ་དེབ་གཟིགས་དགོས་མཁན་དང་སྐད་འཕྲིན་གྱི་ཚོགས་པ་ནང་ལོགས་ལ་ཞུགས་དགོས་མཁན་ཡོད་ན་ལམ་སང་སྐད་འཕྲིན་གྱི་གཏོང་ཕེབས་ཤོག་ཨ་ལ། ངས་ཉན་ལ་དེ་གས་ཅིག་ཁ་ཡ་ཅིག་བྱས། ཨ་ནི་ང་ཚོ་སང་ཉིན་ནས་དངོས་སུ་འགོ་བཙུགས་བྱས་བྱས་ཨ་ནི་བཤད་ཀྱི་ཡིན། ལོ་རྒྱུས་འདི་ནས་མར་བྱས་རིམ་པར། ཨོ་ཡིན་ས་རེད་ད། ཨོ་ཁམས་བཟང་ལ་བཀྲ་ཤིས་བདེ་ལེགས། བཀའ་མོལ་སྐོར་གསུང་མཁན་སྐོར་མི་འདུག་ཨོ་ཁ་སང་ནས་བཤད་པ་རེད་ཀྱི། ང་ཚོ་འདི་གི་ནང་ལོགས་དྲ་སྒམ་དྲ་སྒམ་དྲ་སྒམ་བཟོས་བཏང་ཡོང་གི་རེད། ད་རེས་ང་གི་སྐད་བདེ་པོ་ཞེ་དྲག་མི་འདུག་ཨ། ཨོ་རྒན་ལགས་འཕྲུལ་དེབ་དེ་གོང་ཚད་150་རེད་ལ། 150་རེད་ལ། ད་དོ་དགོང་རྒན་ལ་བཀའ་མོལ་ཅིག་ཞུ་སྙིང་འདོད་སོང་། ད་དེ་ཞུས་ན་འགྲིག་རེད་པས་ལ། འགྲིག་གི་རེད་ལ། ཨ་ལས་ཀོ་བ་ལ་གསུང་གནང་དང་ཁ་ཐུག་ལགས་སོ་ལགས་སོ། ཨ་ལས་རྒན་ཕྱག་ལས་ཡིན་ཕྱག་ལས་གནང་། སྒོར་མོ་20་རེད་ལ། 20་རེད། ལགས་ལགས་གསུང་དང་ཁ་ཐུག་རྒན་ལགས་ང་ཚོགས་པ་དེ་ནས་ཡར་ཚུར་ལོག་རོགས་བྱེད་དང་། ལགས་སོ་ལགས་སོ། སྐད་འཕྲིན་གཏོང་ཕེབས་ཞུ་ད་ལ། ད་རྒན་མི་40་ལྷག་ཙམ་སླེབས་ཤག་དེ་རྒན་ང་ཀུན་ཏུ་ཅིག་ཞུ་ཡ་ཡོད། དེ་ནས་ལ་མི་1500་ཡོད་རྒན། སྔས་མ་ངེད་ཀྱི་ད་ལྟ་ལོ་རྒྱུས་ཀྱི་ཚོགས་པ་གསུམ་ཡོད་རེད། གསུམ་དེ་གི་ནང་ལོགས་ལ་མི་ཚོགས་པ་རེ་ན་མི་500 500་ཡོད་རེད། ད་ཉིན་དུ་བ་དེ་ཨ་ནི་ཚོགས་པ་དེ་གཙང་མ་རེད་དུས་ཚོད། ག་ལ། ང་ཚོ་དེབ་གཉིས་གཉིས་བཤད་སོང་ན་ནི་བཞག་གོ་རེད། མི་ཚེ་གཅིག་བཤད་ཐུབ་མ་རེད་གོམ་གཉིས་ཤོད། མ་རེད་ད། ད་ལྟའི་ཐད་གཏོང་ནང་ལ་ཞུགས་ཀྱི་ཡོད་མཁན། འོང་ལ། འདི་རྒན། ད་ཞུས་ན་འགྲིག་རེད་པས། འགྲིག་ད་འགྲིག་ལ་ག་རེ་གསུང་གི་ཡིན། འདི་རྒན་ཁྱེད་རང་གི་ཡུལ་ལྷ་དང་ཡུལ་ལྷ་གཞི་བདག་ཟེར་མཁན་འདུག་རྒན། ཡུལ་ལྷ་གཞི་བདག་དེ་ཡས་ཅིག་གསུངས་དང་རྒན། ལྷ་སྐོར་ཀུན་མེད་ལ། རི་དང་ཁ་ཤས་ནི་རི་འདྲ་པོ་རེད་ཤག་ཁ་ཤས་ནི་ཆུ་འདྲ་པོ་རེད་ཤག་ཁ་ཤས་ནི་རླུང་འདྲ་པོ་རེད་ཤག་རི་ཆུ་ཀླུང་གསུམ་འདྲ་པོ་དེ་འདྲ་གཅིག་ཤིང་འདྲ་པོ་རེད་ཤག་ཧ་གོ་ཡ་མི་འདུག་དེ་ངས་ཞེ་དྲག་ཧ་གོ་མེད་ལ། དེ་རིང་སྐད་ཆ་བདེན་པ་ཡིན་ད་ལ། ལགས་སོ་རྒན། དངོས་གནས་ཧ་གོ་མེད། མ་གོ་བའི་ཆ་དེ་ཡང་མ་གོ་བའི་གི་ས་ལ་བཞག་ན་ཡག་གོ་རེད་བ། རེད། ད་དེ་དུས་ན་ཧ་གོ་མཁན་ཅི་ལྟར་ཨ་ཡོད་སོང་ཧ་གོ་མཁན་ཡོད་ན་ཡར་ཕེབས་དང་། ཡུལ་ལྷ་གསོལ་མཁན་ཡོད་ན་ཨེ། ངོ་རྒན། ཚོགས་པ་ནང་དུ་ཡར་བཞུགས་ན་ཁོང་ག་ཚོད་འགྲིག་གི་རེད། ཁོང་ཚོ་ཡུལ་ལྷ་དང་གཞི་བདག་ཧ་གོ་མཁན་ཡོད་པས་ས། ཡུལ་ལྷ་གཞི་བདག་དང་ལྷ་ཀླུ་ཟེར་ཡ་དེ་ཚོ་ཧ་གོ་མཁན་ཡོད་ན་ཡར་ཕེབས་ཤིག་ས། ཡུལ་ལྷ་གཞི་བདག་དང་རྒྱལ་པོ་དང་སྲས་དང་ཟེར་མཁན་དེ་ཧ་གོ་མཁན་ཡོད་པས། ལགས་སོ། ཚོགས་པའི་ནང་ལོགས་ལ་ཞུགས་ན་སྒོར་མོ་20་རེ་བཞག་ལ། 考官。这叫呢，不对的，考官是那不对的呀。རེད་མི་འདུག 考官是那不对的。 སུ་རེད། ལགས་སོ་ལགས་སོ། ཚོགས་པའི་ནང་ལོགས་ལ་ཞུགས་ན་སྒོར་མོ་20་རེ་བཞག་ལ། ཨ་རོ། ཨ་ལ་སྟོད་སྐད་ནག་པོ་ཅིག་མ་རེད་ཅིག་བྱས་འགྲོ་གི་འདུག་ཀྱེ། ཨ་ནི་ཁྱེད་རྣམ་པ་འདི་ནས་མ་སོང་ཨ་ལ་ཡུལ་ལྷ་དང་གཞི་བདག་སྐོར་དེ་ག་ཞིག་ང་ཨ་ལ་དེ་མི་ཞེ་པོ་ཅིག་སྐད་འཕྲིན་གཏོང་མི་འོང་འདུག་བོད་སྐད་འཕྲིན་གཏོང་མཁན་མང་པོ་ཞིག་འདུག་ཨ་ནི་ང་ཚོ་མི་གྲངས་འདི་ཚོགས་པའི་ནང་ལ་མི་གྲངས་500་ནས་ཡར་བླུག་ཐུབ་མ་རེད་ད། མི་གྲངས་500་ལོངས་ཁ་ཐུག་བྱེད་རྒྱུ་རེད་མ་གཞི་ཚོགས་པ་གཅིག་གི་ནང་ལ་མི་གྲངས་500་ནས་ཡར་བླུག་ཡ་ཡོད་མ་རེད། དེ་ཡུལ་ལྷ་གཞི་བདག་དང་ལྷ་ཀླུ་གཉན་དང་དང་དེ་འདྲ་ཡོད་རེད་པས། ལ། ཡུལ་ལྷ་གཞི་བདག་དང་ལྷ་ཀླུ་གཉན་དང་ཟེར་མཁན་དེ་ཡོད་རེད་པས། ཧ་གོ་གོ་མ་ཟེར་མཁན། ཀླུ་དེ་འདོད་པ་ནག་པོ་ཟླ་ས་ཡི་ཉི་ཟླ་རང་དང་ཉོན་མོངས་དང་ཉོན་དང་ཉོན་དང་ཡོན་གྱི་ཇི་ལྟར་དང་ཉོན། དེ་གས་ཟེར་གྱིན་འདུག་ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་འཚལ་ལོ་ཟེར། དེ་གས་ཟེར་གྱིན་འདུག་དེ་ཚོའི་ནང་ལོགས་ལ་ཞེ་པོ་དཔེ་ཡོད་རེད་མིང་། ལགས་སོ་གས། ལོ་ལོ་ལོ། སྔོན་གྱི་བསྟན་པ་ནི་སྐལ་ལྡན་སངས་རྒྱས་ས་ལ་འགོད་ཟེར་དེ་ག་འདྲ་རེད། སྐལ་ལྡན་ས་ལ་འགོད་པ་རེད། བསྟན་པ་ནི། དེང་སང་བོན་གྱི་བསྟན་པ་ནི་ཟེར་ད་དེ་ཚོ་ཕྱིས་སུ་གཏེར་སྟོན་ཁོང་ཚོས་ད་ག་བྲིས་ཡོད་ཅིག་སྙན་པོ་ཞིག་འདུག་བ། གངས་ཅན་བོད་ཀྱི་ཆབ་སྲིད་བསྟན་པ་ཤིས། དེ་ནས་སོག་པོའི་སྤུན་ཟླ་གཅིག་ཏུ་འདོམས་པར་བྱས། རྒྱ་གར་རྒྱལ་པོ་ཅན་གྱི་བསྟན་པ་ཤིས། ཤེས་ཀྱི་རེད་བ་ད་རྒྱལ་པོ་ཅན་འདི་གི། སྐལ་པ་ལྡན་པའི་སྐལ་ལྡན་ག་རེ་ས་ལ་བཀོད་དགོས་ན་མེད་ན་ན་རྒྱལ་པོ་ཅན་འདི་གི་བསྟན་པ་ཤེས་ཀྱི་རེད། ཝེཊ་ཟེར་ཡ་ཆེ། བཏང་བ་ཡི་བུ་བ་ཧྲུའུ་ཅི་ཡི་བུ་ཅི། དགོངས་པ་རྩ་བ་ཉིད་ནས་མ་རྫོགས་རོགས་ལ། ཁྱེད་རྣམ་པ་གི་འདི་གའི་ཚང་མ་ལོ་ཅ་ལག་བསྐུར་ཚར་བ་ཡིན། ཚང་མ་ལོ་བསྐུར་ཚར་བ་ཡིན། ཅེས་ལྷག་མེད་ལ་ད་རེས། ཚང་མ་ལོ་བསྐུར་ཚར་བ་ཡིན། ཏང་ཧྭ་དེ་ད་ལྟ་ཡུག་ཀྲང་གི་བལྟས་ཀྱི་དེ་གའི་སྐུ་སྐོར་ཡོང་གི་མི་འདུག་རྒན་ཁོ་རང་ཚོ་དགོངས་པ་རྩ་བ་ཉིད་ནས་མ་ཚོར་བ་ལ། ངས་དུ་བ་ལ་མ་བསྐུར་བ་ད་དེ་འདྲ་བྱས་པ་རྩ་བ་ཉིད་ནས་མ་ཡིན་ལ། ང་རའི་འུ་ཐུག་བསྡད་ཡོད་པས་ཁོ་ཚིག་ཡུག་ཀྲང་བྲེལ་བ་ཚ་པོ་ཞེ་དྲག་ཁོ་ཏང་ཧྭ་ཡིན་ནའི་ཅི་ད་དུས་དྲག་པོ་ད་དུས་དྲག་པོ། ཨ་ལས་ཡུལ་ལི་ཞིབ་ལྟ་ཟེར་ག་རེ་ཟེར་དགོས་རེད། དེ་རྐུབ་བཀྱག་ད་ལྟ་གཅིག་ཡོད་དེ་ཡོད་ཁོང་གིས་མཁྱེན་མི་འགྲོ་བསམ་སོང་རྐུབ་བཀྱག་གཉིས་པ་མཁྱེན། ཡུལ་དེ་ལ་ལྷ་ཡོད་པ་ཡུལ་དེ་ལ་གཞི་བདག་ཡོད་པ་དེ་ད་དེ་ནས་ཅིག་གཟིགས་མེད་འགྲོ། གཞི་བདག་ཟེར་ན་ང་ཚོ་ཐ་མག་ལ་ཞེ་ས་བྱས་ན་གཞི་བདག་ཡིན་ན་ཞེ་ས་འདུག་ཨ། དེ་ཚོ་འོ་ཐ་མག་དེ་ཚོ་གཞི་བདག་ཟེར་འདུག་ངའི་ཡུལ་ལ་འདི་མེད་འགྲོ་སོང་། རྒན་ལགས་གཞི་བདག་ཅིག་ཤོད་དང་ལབ་རོགས་འདི་གཞི་བདག་མེད་འགྲོ་སོང་། 那为什么不接电话？微信也不 མ་རེད་ལ་སྐད་འཕྲིན་ད་ལྟ་དེ་དཔེ་ལོགས་ཀ་རེད། སྐད་འཕྲིན་དེ་དཔེ་ཁང་ཅིག་རེད། རྒན་དཀོན་མཆོག་གསུམ་མི་རེ་རེ་ལན་པོ་རྒྱབ་ཐུབ་འདུག་དགོང་དག་དེའི་དུས་ཚོད་དེ་ལ་ཏག་ཏག་ལས་ཚ་ལས་ཚ་ལན་རྒྱག་རེད་འདུག་མ་ཤེས། ངས་སྐད་འཕྲིན་ཁོ་རེ་ན་མི་མང་ཆེ་ཧ་གོ་གོ་འདུག་རྒན། འདི་རིགས་རྩ་བ་ཉིད་ནས་དགོངས་པ་མ་ཚོམ་མ་ལེན་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། ཁྱེད་རང་ད་དུང་སྐད་འཕྲིན་ནང་ལོགས་བཀའ་མོལ་གསུངས་དང་ལ་ངས་ད་དུང་དམིགས་སུ་བཀར་བྱས་ནས་ངས་དེ་ནས་མ་ཁྱེད་རང་སྐད་འཕྲིན་དེ་བཙལ་བྱས་ཕར་ལན་ཅིག་ཞུ་ཡོང་གོ་ལ། ཇ་ལན་ཆ་ཚང་ཕུལ་ཡོང་གོ། ཅིག་ལན་མ་བརྒྱབ་པ་མ་རེད། ད་འཛོམས་འཛོམས་མོ་ཁ་ཤས་ང་རླུང་ལངས་ཏེ་སྐད་འཕྲིན་ལན་རྒྱག་གི་མི་འདུག་ཟེར་འགྲོ། སྐད་འཕྲིན་ལན་མ་བརྒྱབ་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ལ་དགོངས་པ་རྩ་བ་ཉིད་ནས། ང་སྐད་འཕྲིན་བཞི་བས་ཅིག་ནང་བླུགས། བཞི་རེ་ཅིག་བསྐུར་ཞིག་མང་དྲགས་བྱས་མི་མང་དྲགས་བྱས་ཨ་ཡོ། མི་གཅིག་མང་དྲགས་བསྡད་དུས་ཙམ་པ་ལ་ནི་མི་ཀུན་དཀོན་མཆོག་གསུམ་ངའི་སྐད་འཕྲིན་གཅིག་དང་མི་སྟོང་ཕྲག་ལྔ་གང་བྱས་རེད་པས་ཁ་ཐུག་གུ་ཁ་རྒྱག་དགོས་ཁེལ་བྱུང་། འོ་ལགས་སོ། ད་འོ་ན་ལྷ་ཀླུ་གཞི་བདག་དང་འགྲོ་བ་རིགས་དྲུག་ད་འགྲོ་བ་རིགས་དྲུག་ཕར་བཞག་བྱས་ལྷ་ཀླུ་གཞི་བདག་དང་རྒྱལ་པོ་བཙན་གསོལ་དེ་གས་ཅིག་བཀའ་མོལ་ཅིག་ཞུ་ན་འགྲིག་གི་རེད་པས། གསུངས་དང་ལ་ཁྱེད་རྣམ་པ་གསུངས་ཤོག་ཨོ་རྒན་མཚན་མོ་ཁམས་བཟང་ཁམས་བཟང་། ནི་ཁྱེད་ཀྱི་ད་ར་འོ་ནོ་དོན་འདྲ་བཙོང་ཡ་ཡོད་རེད་ཟེར་ཤེས་ན། ད་ལྟ་བཙོང་ཡ་ཡོད་རེད། ད་ག་རེ་ཟེར། ཨོ་སྲུང་མ་མི་དྲག་གཏོང་ས་གི་སྐོར། ཨོ་ཚུལ་འཆལ་སྐོར་གཉིས་དེ་ཚོའི་གཤིན་རྗེ་བུ་ཆུང་དཀར་ནག་གི་རྡེའུ་འདི་རེད་རྒན། དེ་གོང་ཚད་150་རེད་ཤག་རྒན་བཙོང་ཡ་ཡོད་རེད་ལ་ད་ལྟ་དེ་ཤག་ལགས་སོ་ལགས་སོ་རྒན་ང་ཁྱུག་ཙམ་ཁ་བཀག་རོགས་ཞུ། ད་མ་གི་ས་བ་རྒྱན་ཉན་ལས་ས་ས་བ་འདི་ང་འགྲོ་ཡོད། ལགས་སོ་ལགས་སོ། ལགས། ཨོ་ཚུལ་འཆལ་སྐོར་གཉིས་དེ་ཚོའི་གཤིན་རྗེ་བུ་ཆུང་དཀར་ནག་གི་རྡེའུ་འདི་རེད་རྒན། དེ་གོང་ཚད་150་རེད་ཤག་རྒན་བཙོང་ཡ་ཡོད་རེད་ལ་ད་ལྟ་དེ། ད་ལྟ་བ་འདི་རེད་ལ་འཇིགས་དཔོན་གྱི་སྲུང་མ་མི་དྲག་བཏང་ས་དང་དེ་ཚོའི་གི་སྐོར་བྲིས་བཞག་ཀྱོག་གི་དེབ་ཐེར་དེ་བ་འདི་རེད། ངས་འཕྲུལ་དེབ་བཟོས་བཞག་ཡོད་རེད་རྒན། གོང་ཚད་དེ་བ་150་རེད་ལ་ཁ་སང་ནས་བཙོང་པ་རེད། ཨོ་ཁེ་ལ། འོ་དེ་འཕྲུལ་དེབ་རེད་ལ་རྒན་འཕྲུལ་དེབ་རེད། གོང་ཚད་དེ་150་རེད་ལ། ལན་སིན་ཀྲང་ནན་མ་ཨེ་ཁྲེན་ལེའོ་ཁ་སི་ནང་སི་ནང་སི། དེ་གའི་ལན་ཅིག་རྒྱབ་དེ་ཅིག་ཡིན་ད་དོ་དགོང་ལྷོད་ལྷོད་བྱས། ཁྱེད་རྣམ་པ་བཀའ་མོལ་གསུང་ཨ་ལ་མོ། ཁྱེད་རྣམ་པ་ཅིག་གསུང་དང་ལ་དེ་ནས་མ་ལྷོད་ལྷོད་བྱས། ཨོ་ཡ་ཡ་རྒན་ང་ཅི་ཉོ་གི་ཡིན། དེ་མིན་ཤི་ནི་འོང་པོ་མ་ང་འོང་གི་ན་དེ་ལྟར་ཡ་ཁོ་ཡོང་རེད་ལས་ག་འདྲ་བྱས་ནས་ཉོ་དགོས་རེད། རེད་ལ་ཁར་ཐུག་སྐད་འཕྲིན་ནང་ལོགས་དེ་ལ་ཝི་ཤི་ནང་ལོགས་དེ་ལ་དངུལ་དེ་ཡར་བསྐུར་ཞུ་ད་ཨ་ནི་ལམ་སང་ཕར་བསྐུར་ཡོང་གི་རེད་རྒན། ལམ་སང་ཕར་བསྐུར་ཡོང་གི་རེད། ཨ་ནི་ཁ་པར་ནང་ལོགས་ནས་ཚང་མ་ལྟ་རྒྱུ་ཡོད་རེད་རྒན་དེབ་དེ། ཁྱེད་རྣམ་པ་ད་ལྟ་དེ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་མཛད་གནང་པའི་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་མཁས་པ་ཟེར་ཡག་གི་དེབ་ཐེར་འདི་དང་ད་ལྟ་ཚུལ་འཆལ་སྐོར་གཉིས་དེ་ཚོའི་གཤིན་རྗེ་བུ་ཆུང་དཀར་ནག་གི་རྡེའུ་དེ་ཚོ་དེབ་ཐེར་དེ་ཚོ་འཕྲུལ་དེབ་དེ་ཚོ་དགོས་མཁོ་ཡོད་ནའང་ཁར་ཐུག་སྐད་འཕྲིན་སྡོམ་ཕེབས་ཤོག་ཨ་ལ་སྐད་འཕྲིན་ནང་ལོགས་ནས་ཉོ་རྒྱུ་ཡོད་ལ། ཧ་ཧ་ཧ་དེ་དབང་ལ་ས། ཨོ་ལགས་སོ། དེ་ནས་ང་ཚོ་ལོ་རྒྱུས་རིག་པ་ཟེར་ཡ་དེ་གི་ནང་ལོགས་ལ་ད་མི་གྲངས་ཨོ་ཙི་ཆགས་པས། མི་གྲངས་500་ནས་ཡར་བླུག་ཡ་ཡོད་མ་རེད། ད་ལྟ་མི་གྲངས་269་ལོངས་ཚར་སོང་། ཨོའི། ལོ་ལོ་རྒན་ལགས། ང་བསྟན་འཛིན་བསམ་གྲུབ་ལགས། ལོ་ལོ་རྒན་ལགས་ལ། ཨོ། ལས་ཀྱི་བུ་ཆོས་དཀར་ནག་ཟེར་བ་དེ་དང་བོད་ཀྱི་ཆོས་སྲིད་ཟུང་འབྲེལ་ཟེར་བ་དེ། ཨོ་འཕྲོད་བསྟེན་ནང་ལོགས་ལ་ག་རེ་ཟེར་གི་རེད། ཨོ་ལོ་ཡིག་ཡིག་ཏུ་ཡོད་རེད་ཨ། བསྡད་ཡོད་རེད། དེབ་རང་ཡོད་རེད། དེབ་ག་ཚོད་ཡོད་རེད་ལོ་རྒྱུས། ཨོ་དེབ་ད་ལྟ་ཚུལ་འཆལ་ཀོ་གཉིས་འདི་ལ་ཤོག་གྲངས་300་ལྷག་ཙམ་ཡོད་རེད། ལགས་སེ། ཨོ་ཚུལ་འཆལ་ཀོ་གཉིས་ལ་300་དང་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་འདི་ལ་148། ཁྲ་འགུ་དགོན་པ་མཁན་པོ་ཀརྨ་བཤད་སྒྲུབ་ཟེར་བ་དེ་གི་གསུང་ཡོད་དོ། དེ་ལས་ཀྱི་བུ་ཆོས་དཀར་ནག་ཟེར་བ་དེ་ཤོག་ལྷེ་ག་ཚོད་ཡོད་རེད། 314། ལགས་སེ་རྒན་ལགས། དེ་སྒོར་མོ་ག་ཚོད་རེད། དེ་ཡུ་ཕན་ལ། ཡུ་ཕན་ཟེར་ནས་འཕྲུལ་དེབ་དེ་ཁྱེད་རང་ཁིར་དུ་ཁ་པར་ནང་ལ་ལེན་འོང་རེད། ཨ་ནི་དེབ་དེ་ཆ་ཚང་ལྟ་ཡ་ཡོད་རེད། དུས་སུ་ལྟ་ཡ་བཟོས་ཤག་རེད་དོ་ཨ་ལ། སི་ན་ཨ་ལ། ཨོ་ལགས་སེ་རྒན་ལགས། མ་ད་ང་ཚོ་ཚུལ་འཆལ་ཀོ་གཉིས་དང་ད་ལྟ་འཕྲུལ་དེབ་དེ་ཚོ་དུས་སུ་ལྟ་ཡ་བཟོས་ཤག་རེད། ལགས་སེ་ལགས་སེ། ལགས་སེ་ལགས་སེ་རྒན་ལགས། སི་ན་ཨ་ལ། དེ་ཡིན་ན་ད་ལྟ་འདི་རེད། དུང་དཀར་བློ་བཟང་འཕྲིན་ལས་ཀྱིས་མཛད་པའི་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཟེར་ཡ་དེ། དུས་སུ་ལྟ་ཡ་ཡོད་རེད་དེ་ཁ་པར་ནང་ནས། ད་ལྟ་དེའི་གི་ནང་ལོགས་འཕྲུལ་དེབ་བཟོ་རྒྱུ་དེའི་གི་ནང་ལོགས་ཆ་ཚང་དཀར་ཆག་དང་དེ་བྲིས་བྱས་བྱས་297་འདུག་ག་ཤོག་གྲངས། དེ། དུས་སུ་ལྟ་ཡ་ཡོད་རེད། ད་ལྟ་དུས་ཚོད་དེ་ལྟོས་ཨ་ལ་སི་ན་ཨ་ལ། ཚུལ་འཆལ་ཀོ་གཉིས་འདི་རེད་དེ། འཕྲུལ་དེབ་དུས་ཁར་དུ་ལྟ་ཡ་ཡོད་རེད། ལགས་སེ་ལགས་སེ་རྒན་ལགས། ཁ་པར་ནང་ལོགས་ནས་ལྟ་ཡ་ཡོད་རེད། ལགས་སེ། ཨོ་ཁར་དུ་ལྟ་ཡ་ཡོད་རེད་བ། དུས་ལྟ་ཡ་ཡོད་རེད། ལགས་སེ། ལྟ་བདེ་པོ་ཞེ་པོ་བཟོས་བཞག་ཡོད། ཡི་གེ་དེ་ཚོ་ཕར་ཆེན་པོ་བཟོས་བཞག་ཡོད། ལགས་སེ་ལགས་སེ་རྒན་ལགས། ཡི་གེ་ས་ལ་མ་ཟེར་བ་འདྲ་པོ་དང་དེ་འདྲའི་རྩ་བ་ཉིད་ནས་གཅིག་ཀྱང་མེད། ལགས་སེ་ལགས་སེ་རྒན་ལགས། དེ་རང་སྐད་འཕྲིན་ང་ལ་ཡོད་རེད། ལོ་ལོ་ལོ། ལོ་ལོ། ལགས་སེ། ཨ་ཡ་ཡ་རྒན་ད་སྐྱོན་པ་ཡོད་མ་རེད་ལེ། དེ་ཁ་པར་ནང་རེད་ད་ཚུ་སྐད་ཡ་ཡོད་མ་རེད་ལེ། རྒན་ཚུལ་འཆལ་ཀོ་གཉིས་ཀྱི་དེབ་ཅིག་དང་རྒན་རང་རྩ་བ་ཉིད་ནས་དེབ་རང་འདི་རག་གོ་རག་གི་མ་རེད་ལ། དེབ་ལ་ཁྱེད་རང་ཁྲིད་ཅིག་སྤྲད་ནས་ལས་རག་ཡ་དཀའ་ལས་ཁག་པོ་རེད་ལ། དེབ་དེ་ཚོ་དཔེ་དཀོན་རེད་ལ། ངས་སྔོན་མ་2000་བརྒལ་ཙམ་དུ་བ་ལ་ཉོས་བཞག་རྒྱུ་གི་དེབ་ཅིག་ཉར་ཚགས་བྱས་བྱས་འཕྲུལ་དེབ་བཟོས་བཞག་རྒྱུ་རེད། སོ་སོ་རང་གི་ཤེས་མ་ཤེས་ཡོད་མ་རེད་ལ། སྤྱི་ཚོགས་སྒང་ལ་ཡོད་རྒྱུ་གི་དེབ་སོ་སོ་སོ་གི་ཀླད་ཙི་ཀླད་ཙི་ཉར་ཚགས་བྱས་བཞག་རྒྱུ་རེད། གཅིག་རེད། གཉིས་མ་ཤེས་ཚང་མ་ལ་མེ་ལ་བསྲེགས་ཚར་བ་རེད། མི་ལའི་ཞལ་ལ་ཕུལ་ཚར་བ་རེད། ད་ལྟ་ནི་དེབ་རང་པར་པ་ལ་ནི་པར་ཐུབ་མི་འདུག་ད་བདེ་པོ་ཞིག་བཟོས་བཞག་ཡོད། ད་དྲག་དེ་དེབ། 大道之光头嘛，我们民族的乱人是干啥？民族的乱人是我的。 ཨོ་ཁམས་བཟང་ལགས། ཁམས་བཟང་། ཁམས་བཟང་ལགས། རྒན་ལགས་ཕ་ཡུལ་ག་ནས་རེད། ཕ་ཡུལ་ལྷོ་ཁ་ནས་རེད་ལ། ལྷོ་ཁ་ནས། ཨོ་ལགས་སོ་ལགས་སོ། ལྷོ་ཁ་ཡམ་འབྲོག་ནས་རེད། ཨོ་ལགས་སོ། ཨོ་རྒན་ལགས་ཁམས་བཟང་། ཁམས་བཟང་ལགས། བཀྲ་ཤིས་བདེ་ལེགས། ལྷོ་ཁ་ཡམ་འབྲོག་དེ་ལས་ད་དེབ་ཅིག་བཙོང་ཡོད་དེ་ག་ཚོད་རེད། མཚམས་སྤྲིན་ཆེན་པོ་ཟེར་གར། དེབ་ད་ལྟ་ཚུལ་འཆལ་ཀོ་གཉིས་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་དེའུ་དེ་150་རེད་ཤག་ལ། དུང་དཀར་བློ་བཟང་འཕྲིན་ལས་དེ་སྒོར་མོ་50་རེད་ལ། ད་ཙམ་ཞིག་ཡིན་ན། དེ་འཕྲུལ་དེབ་དེ་སྒོར་མོ་ག་ཚོད་རེད། འཕྲུལ་དེབ་དེ་གོང་ཚད་150་རེད་ཤག་ལ། དེ་འཕྲུལ་དེབ། རྒན་ལགས་ང་བཀའ་འདྲི་ཞིག་ཞུ་ཡ་ཡོད་ནི། ལགས་སེ་གསུངས་དང་། དེ་གངས་ཅན་རིན་པོ་ཆེ་གི་དེ་འདྲའི་དེ་སྨན་གྱི་མི་བས་དེ་དུ་བ་བོད་ལ་བཙོང་ཡ་ཡོད་རེད་པས་ལྷ་ས་དུ་བ། ཧ་གོ་གོ་མ་སོང་རྒན། ལགས་སོ་ལགས་སོ་ལགས་སོ། ཨོ་ཁོང་རྣམ་པ་དུ་བ་མཁྱེན་པ་དེ་འདྲ་ཡོད་ན། ང་དེ་གཞིས་ཀ་རྩེ་དང་ལྷ་ས་དུ་བ་འབྲེལ་བ་ཨོ་ཙི་བྱས་པ་ཡིན་ཏེ་ད། ཨོ་ཁམས་བཟང་ཁམས་བཟང་། རག་མི་འདུག་ལགས་སོ་ལགས་སོ། ངས་རྩ་བ་ཉིད་ནས་ཧ་གོ་གོ་མ་སོང་གི། ཁོ་ལགས་སོ་ལགས་སོ། དེབ་གཅིག་ལ་སྒོར་མོ་200། དེབ་གཉིས་ལ་སྒོར་མོ་200་རེད་ལ། གཉིས་ལ་200་རེད། སྐུ་ཕེབས་ཤོག་ད་ཁར་ཐུག་ཕར་བསྐུར་ཡོང་གི་རེད་སྐད་འཕྲིན་ནང་ལོགས་ནས། གཅིག་གཅིག་བྱས་ཉོས་ན་ད་ལྟ་མཚོན་ཆའི་ཀོ་རྙིང་དེ་ལ་ཨ་ནི་150་བྱས། ཨ་ནི་དུང་དཀར་བློ་བཟང་གྲགས་པ་དེ་ལ་སྒོར་མོ་50་རེད་ལ། ཨོ་ཡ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 ། དེ་ད་ག་ཚོད་རེད་ཚ། 450་རེད་ནི། རེད་རེད་ལ། 150་རེད་ལ། འཕྲུལ་དེབ་དེ་གོང་ཚད་150་རེད་ཤག་ལ། ལགས་སེ་ལགས་སེ་རྒན་ལགས། ཨ་ནི་ཞུ་དན་གནང་གོ། ལགས་སོ་ལགས་སོ། ཨ་ནི་ཞུ་དན་བྱ་དགོས་ཟེར། ཨ་ནི་ཁྱེད་རྣམ་པ་ད་ལྟ་སྐད་འཕྲིན་ཚོགས་པ་ནང་ལོགས་ལ་ཞུགས་དགོས་མཁན་དང་དེ་ནས་མ་ལ་དེབ་ཉོ་དགོས་མཁན་ཡོད་ན་སྐད་འཕྲིན་སྡོམ་ཤོག་ཨ་ལ། ཚང་མ་ལ་སྐད་འཕྲིན་སྡོམ་ཕེབས་ཤོག་ལ། སྐད་འཕྲིན་ཚོགས་པ་ག་འདྲ་ཡོད་རེད་རྒན་ལགས། ལོ་རྒྱུས་རིག་པ་ཟེར་ཡག་ཅིག་རེད་ལ། ལགས་སོ་ལགས་སོ། ང་དེ་ཚོགས་པ་ནང་བཙལ་བསྡད་དགོས་ལ་ད། ཨོ་རེད་ལ། སྐད་འཕྲིན་སྡོམ་ཕེབས་ཤོག་ད་ལོ་རྒྱུས་བཤད་ས་ཚོགས་པ་ཞིག་རེད་ལ། ལགས་སོ་ལགས་སོ། ཨ་ནི་དེ་སྐད་འཕྲིན་ག་འདྲས་གཏང་དགོས་ལ། ངེད་ཀྱི་ད་ལྟ་དེའི་ནང་ལོགས་ལ་པར་བཀྲམ་རྒྱུ་དེ་གི་དང་པོ་དེ་གི་སྒང་ལ་སྐད་འཕྲིན་ཨང་གྲངས་ཡོད་རེད་ལ། ལགས་སོ་ལགས་སོ། དེ་ག་པར་ཀྱང་ད་རེད་བ། རེད་རེད་ལ། ལགས་སོ་ལགས་སོ། ཁྱེད་རང་གི་ཕར་བརྡ་ལན་གནང་རོགས་བྱེད། ངས་དེ་ནང་ཕར་བཅར་འོང་གི་ཡིན། ལགས་སོ་རྒན་ལགས་ལགས། ལགས་སོ་ལགས་སོ་རྒན་ལགས་སོ། དོ་དགོང་ཕྱི་པོར་ཆགས་སོང་རྒན་ལགས། ད་གཞན་པའི་སྐད་ཤོད་ཡ་མེད། ལགས་སོ་ལགས་སོ་རྒན་ལགས་སོ། སང་འགྲོ་རང་ཡོང་ཆེ། ལོ་ལོ་ལོ་ལོ། ཁྱེད་རང་གསུང་དེ་ཡག་པོ་ཞིག་གོ་མ་སོང་ལ། དོ་དགོང་ལས་ང་ལས་ཅ་ལག་བཙོང་ད་ལ། དེབ་དེ་ཚོ་ལས་བཙོང་ན་མ་ཤེས། ང་ཁ་སང་དེ་བ་ཞེ་དྲག་བཙོང་ཡ་རག་མི་འདུག་ལས་བཙོང་ན་མ་ཤེས། ཡང་ང་ཡང་ཏག་ཏག་བསྡད་ཀྱི་འདུག་དགོང་དག་རེ་ཞིག་ཁ་བརྡར་བསྡད་ནས་ལས་ཡང་ལས་སྐོར་བ། ཨོ་སང་འགྲོ་རང་ཡོང་ཆེ་རྒན་ལགས། ཨ་ལས་ལགས་སེ། ལོ་ལོ་ལོ་ལོ། ཁྱེད་རང་ལགས་སེ་ལ། དོ་དགོང་ཉིན་ལ་སྐར་མ་50་ལས་ཚེ་བྱ་ལས་ཅ་ལག་བཙོང་རོགས། ལས་ཀ་ཅིག་ལས་ན་མ་ཤེས། ཡང་ཏག་ཏག་དེ་མ་རོགས་ང་ཚོ། ཡང་འགྲོ་སོང་ད་ཆེ་ལས་སྐོར་བ་ང་ཚོ་ལས། ལོ་རྒྱུས་ཚོགས་པ་དེ་ན་ག་འདྲ་ཚུད་རེད། དེའི་ནང་ལོགས་ལ་ཡར་ཚུད་ན་གོང་ཚད་སྒོར་མོ་20་རེ་བཞག་མཁན་ཁ་ཐུག་འཛུལ་ཡ་ཡོད་རེད། འདི་ང་ཚོགས་པ་ནང་ན་ཡར། ཁྱེད་ཚོ་ད་ལྟ་དེ་ཚོགས་པ་ནང་ལོགས་ལ་ཡར་ཞུགས་དགོས་མཁན་དང་དེ་འདྲ་ཡོད་ན་ཁ་ཐུག་སྐད་འཕྲིན་སྡོམ་ཕེབས་ཤོག་ཨ་ལ། ཁ་ཐུག་ཡང་མིན་ན་དེ་དེབ་ཉོ་དགོས་མཁན་ཡོད་ན་མཚོན་ཆའི་ཀོ་རྙིང་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཟེར་ཡག་གི་ད་ལྟ་འཕྲུལ་དེབ་འདི་དང་དེ་ནས་མ་ལ་ཡིན་པའི་གི་ང་ཚོ་འདི་ཡོད་པ་ལ། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་མཛད་གནང་པའི་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཟེར་ཡག་གི་དེབ་ཅིག་འོ་དེ་འཕྲུལ་དེབ། བླ་མ་གྲྭ་པ་རི་ལ་སོང་ན་རི་ཡི་བླ་མ་རི་དྭགས་ཟེར། བླ་མ་གྲྭ་པ་གྲོང་དུ་སོང་ན་གྲོང་གི་བླ་མ་ཚོང་པ་ཟེར། ལགས་སོ་ལགས་སོ། བླ་མ་གྲྭ་པ་དགོན་པར་བསྡད་ན་དགོན་པའི་བླ་མ་ཁུར་བོ་ཟེར། བླ་མ་གྲྭ་པ་རྒྱ་ཡུལ་འགྲིམ་ན་རྒྱ་ཡི་བླ་མ་མགོ་སྐོར་ཟེར། བླ་མ་གྲྭ་པ་བོད་ཡུལ་བཞུགས་ན་བོད་ཀྱི་བླ་མ་བླ་ལོག་ཟེར། བླ་མ་གྲྭ་པ་ཁྱིམ་དུ་བསྡད་ན་ཁྱིམ་གྱི་བླ་མ་བཟའ་དཔུང་ཟེར། བླ་མ་གྲྭ་པ་གན་དུ་བཞུགས་ན་ཁྱེད་ཚོའི་བློ་ལ་འཐད་རྒྱུ་རེད། བླ་མ་གྲྭ་པས་ཁྱིམ་ཚང་སྤེལ་ན་ཕ་མ་དོར་བའི་ཁྲེལ་མེད་ཟེར། བླ་མ་གྲྭ་པས་སྐྱིད་སྐྱིད་བསྟེན་ན་ངེས་འབྱུང་མེད་པའི་ཞེན་ཆགས་ཟེར། བླ་མ་གྲྭ་པས་ཁ་པར་བཟུང་ན་བརྩོན་འགྲུས་མེད་པའི་རྣམ་གཡེང་ཟེར། བླ་མ་གྲྭ་པས་རླངས་འཁོར་བཏང་ན་ཆོག་ཤེས་མེད་པའི་གླེན་པ་ཟེར། བླ་མ་གྲྭ་པས་ཅི་ཞིག་ཟེར་ན་ཁྱེད་ཚོའི་བློ་ལ་འཐད་རྒྱུ་རེད་ཟེར་ཡག་གི་སྐད་ཆ་དེ་འདྲ་ཅིག་བཤད་ཡོང་གི་ཡོད། ད་དེ་བཤད་དགོས་པའི་རྒྱུ་མཚན་གང་རེད་ཟེར་དུས། ད་ལྟའི་སྤྱི་ཚོགས་འདི་ལ་ད་བླ་མ་དང་གྲྭ་པ་ཐམས་ཅད་གང་དུ་བཞུགས་ན་ཡང་འདྲ། ལས་ཀ་ཅི་འདྲ་ཞིག་བཟོས་ན་ཡང་དགག་པ་གཏོང་མཁན་ཐམས་ཅད་ཀྱིས་དགག་པ་རྐྱང་རྐྱང་གཏོང་ནས་ཁོང་རྣམ་པ་ཐམས་ཅད་ལ་གནོན་ཤུགས་ཆེན་པོ་སྤྲད་པའི་གི་སྤྱི་ཚོགས་ཤིག་ཆགས་བསྡད་པ་རེད། ཡིན་ན་ཡང་བླ་མ་གྲྭ་པ་ཐམས་ཅད་ཀྱིས་བཟོད་པའི་གོ་ཆ་ལུས་ལ་བགོས་ཏེ། ད་སྐད་ཆ་ཅི་འདྲ་ཞིག་བཤད་པ་ཡིན་ན་ཡང་ཁོང་རྣམ་པ་ཐམས་ཅད་ཀྱིས་ཚུར་ལན་ཅི་ཡང་མི་སྤྲད་པར་མ་ཟད། ད་དུང་ཡང་མུ་མཐུད་དུ་ད་ང་རང་ཚོའི་བོད་ཁ་བ་ད་དུང་ཡང་མུ་མཐུད་དུ་གཏོར་མ་རྒྱབ་བསྡད་ཀྱི་རེད། འདི་དང་སྲོལ་རྒྱུན་རིག་གནས་འདི་དག་གི་དོན་དུ་དཀའ་ལས་གང་མང་ཞིག་གནང་གི་ཡོད་པ་འདི་ཁོང་རྣམ་པ་གི་གཟི་བརྗིད་ཁྱད་པར་དུ་འཕགས་པ་ཅིག་རེད་ཟེར་ནས་ཞུ་རྒྱུ་དང་། བླ་མ་གྲྭ་པ་རི་ལ་སོང་ན་རི་ཡི་བླ་མ་རི་དྭགས་ཟེར། བླ་མ་གྲྭ་པ་གྲོང་དུ་སོང་ན་གྲོང་གི་བླ་མ། རི་ལ་སོང་ན་རི་ཡི་བླ་མ་རི་དྭགས་ཟེར། མ་དག་པ་ཡི་ཞབས་གཉིས་ཀྱིས་ངན་སོང་རྒྱུར་ཐུབ་པས་གསུངས་ཟེར་ནས་འཇམ་མགོན་ས་པཎ་གྱིས་དེ་འདྲ། ཨ་ར་ག་རེ་ག་རེ་བཤད་བསྡད་ཡོད་རེད། བླ་མ་གྲྭ་པ་རི་ལ་སོང་ན་རི་དྭགས་ནང་བཞིན་རི་ལ་འཁྱམས། བླ་མ་གྲྭ་པ་རླུང་ལ་ལོན་ན་རླུང་གིས་མི་སྐྱ་ཚང་མ་འགྲོ། བླ་མ་གྲྭ་པ་གང་དུ་སོང་ཡང་ཡུལ་ལུང་དེ་ལ་ཐལ་རླུང་ལངས། དེ་གོ་རེད། དེ་འདྲ་ར་བཤད་དགོས་ས་རེད་དོ་བ་ཁམས་པ་ཧན་ཟེ། ཉན་ས་ན་རེད། རྒན་ག་རེ་གནང་ཞུ་ཡོད་ལ། ཕན་སེ་ལ་ཅེ། རྒན་ཁམས་པ་ཧན་ཟེ་ལ། ལོ་ལོ། ག་རེ་གནང་ཞུ་ཡོད་ལ། ད་འདི་ག་ཉར་དེ་ཉར། ང་ལོ་ཅི་བཤད་ས་ཚོགས་པ་སོ་སོ་དེ་ནི་ཡ་ཚི་འཇོག་རོགས། ལགས་སོ་ལགས་སོ་ལགས། དེ་ནང་ལོགས་ལ་ཡར་ཤོར་ན་སྒོར་མོ་20་རེ་བཞག་ལ་སྐུ་ཕེབས་ཞུ་ད་བཞག་ཡོང་ལ། རྒན་འདི་ཤ་ག་བ་ཞུ་ཡོད། ཕ་ཡུལ་ལ་ཡོད་ག་བ་ཡོད་ལ། ཕ་ཡུལ་ཡོད་གི། ག་འདྲས་འདུག་ཡ་ལ་ད། ད་ཕ་ཡུལ་སྐྱིད་པོ་ཞིག་ན་འདུག་ད་ཡ་ད་ཡ་ག་ར་བ། སློབ་གྲྭ་ཐོན་རི་སྒང་ལ་འགྲོ་བསྡད་ཡོད། ད་དེང་སང་རི་སྒང་རྐྱང་རྐྱང་འགྲོ་བསྡད་ཡོད། དེ་རིའི་སྒང་ལ་རྐྱང་རྐྱང་ཕྱིན་ན་རི་དྭགས་ཆགས་ཀྱི་རེད་ད་ལ། ད་རི་དྭགས་ཆགས་ན་དངོས་གནས་ཆགས་ས་འདུག་ང་རི་ལ་ད་ག་ཚོད་གཏོང་ཤེས་ས་གོ་ན་འདྲ་དགའ་ཤེས་ས་གོ་ན་འདྲ། དངོས་གནས་རི་སྒང་རྐྱང་རྐྱང་འགྲོ་འདུག་ལ། རི་སྒང་ལ་རྐྱང་རྐྱང་འགྲོ་འདུག་ད་རི་དྭགས་ཆགས་སོང་ན་ཆགས་ས་རེད་ད། རི་སྒང་ལ་རྐྱང་རྐྱང་རི་སྒང་དབྱར་ཁ་དེ་ཚོ་རི་སྒང་མ་སོང་ན་དགུན་ཁ་འདྲ་བོ་དངོས་གནས་ཚེ་ཁོ་རང་འགྲོ་གི་མི་འདུག་དངོས་གནས་འགྲོ་གི་མི་འདུག་ད་ལོ་ཆུ་རི་ཚང་ད་ལོ་ཆིག་མ་ཚང་རུ་བཟོ་འདུག་ཅིག་ག་རེ་བྱས་སོང་བསམ་བསམ་འདྲ་བོ་ཡོང་འདུག་དངོས་གནས་ཡོང་འདུག་འོ་རེད། འོ་ཁམས་བཟང་ལ་དེ་རེད། ད་ལྟ་ངས་དེ་རིང་ཁ་སང་དུང་དཀར་བློ་བཟང་འཕྲིན་ལས་ཆོས་སྲིད་ཟུང་འབྲེལ་བྱས་པ་ཟེར་ཡ་ཞུ་བ། དེབ་དེ་ད་ལྟ་དཀོན་པོ་རང་ཞིག་འདུག་བ། ངས་འཕྲུལ་དེབ་བཟོ་བཞག་གིན་ཡ། ཉན་ཡ་དགོས། དེ་ཅེ་ན་དེང་སང་དེ། དེ་ང་ཚོ་དུང་དཀར་བློ་བཟང་འཕྲིན་ལས་ཀྱི་ད་ལྟ་དེ་གསུང་འབུམ་ཆ་ཚང་བཙོང་ཡ་འདུག་ཆོས་སྲིད་ཟུང་འབྲེལ་དེ་ལེན་འགྲོ་གི་འདུག་དེ་རྒྱུ་མཚན་ག་རེ་ན། དང་པོ་ཆོས་སྲིད་ཟུང་འབྲེལ་མཉམ་དུ་པར་གི་འདུག་བ། ཁོང་ཚོ་པར་ཡོང་དུས། པར་རེད་པར་རེད་པར་རེད། ང་བཅས་ཡོད་མཉམ་དུ་ཆ་ཚང་ཡོད། པར་ཡང་མཉམ་དུ་ལ་པར་འདུག་དེ་ད་པར་ཡོང་དུས་ཙམ་པ་ལ་ད་ལྟ་དེབ་མ་དཔེ་དེ་དང་གསར་པ་དེ་བར་དུ་ཁྱད་པར་ལས་ཤོར་འགྲོ་རེད། མ་དཔེ་དང་གསར་པ་དེ་བར་དུ་ཁྱད་པར་ལས་ཤོར་འགྲོ་རེད་ཀྱིན། ཨ་ལེ། ཡེ་ཚེ་མ་ཚེ་ཐུག་རྒྱུ། དེ་བས་ཀྱང་ག་རེ་ཟེར་གསུང་འབུམ་དེ་བཟོས་ཡོང་བསྡད་དུས་ཙམ་པ་ལ་གསུང་འབུམ་གྱི་ནང་ལོགས་ནས་ག་རེ་བྱས་ཡོད་རེད་ཟེར་དུས་ཙམ་པ་ལ་གསུང་འབུམ་དེ་ཡར་བཟོས་ཡོང་དུས་གསུང་འབུམ་གྱི་ནང་ལོགས་དེབ་གཞན་པས་མ་ཉོས་པ་བྱས། ཆོས་སྲིད་ཟུང་འབྲེལ་དེ་ཧབ་ཐོབ་བརྒྱབ། དེབ་གཞན་པའི་དེ་གའི་ལྷག་འགྲོ་གི་འདུག་ཟེར་འདུག་དེ་འདྲ་ཡིན་ན་ག་རེ་ཡིན་ན་ངའི་དེ་དེ་ཆོས་སྲིད་ཟུང་འབྲེལ་དེ་གལ་སྲིད་ག་རེ་རེད་ཟེར་དུས་གསུང་འབུམ་ཆ་ཚང་བཙོང་ན་མ་གཞི་ལྷ་ས་ནས་ཆོས་སྲིད་ཟུང་འབྲེལ་གཅིག་པོ་པར་ཐུབ་མ་རེད་ས། ད་ལྟ་པར་ཚར་ཀྱོག་གི་གསུང་འབུམ་ཡོད་རེད་བ། དེ་གའི་ཚང་མ་ལོ་བཙོང་ཚར་སོང་ན་ནི་ཆོས་སྲིད་ཟུང་འབྲེལ་པར་ཐུབ་ཀྱི་རེད་ཟེར་གི། ན་ལགས་སོ། འོ་དེ་ལ་ཐུགས་ར་ས་ད་སུ་ལོ་ཆུང་ཤི་ས་ཚུགས་པ་ཚོར་ས་མ་ལ་ཐིམ་ནས་ཅིག་ཅིག་རུ་བ། ལགས་སོ་ལགས་སོ། འདི་ནང་ལོགས་ལ་ཞུ་ན་སྒོར་མོ་20་རེ་རེད། འོ་འདི་འདྲ་པོ་ཞིག་རེད། ལགས་སོ། ད་ད་གིན་དེ་ཆོས་སྲིད་ཟུང་འབྲེལ་སྐོར་འདྲི་གི་ཡོད་རེད། བདེ་ཆེན་སྙིང་པོ་གི་མཛད་པ་འཕྲིན་ལས་ལོ་རྒྱུས་རོབ་ཙམ་ཅིག་དེ་གི་ང་ཚོ་མ་ཆོ་བོ་རེད། ལ། ཆོས་སྲིད་ཟུང་འབྲེལ་སྐོར་འདྲི་གི་ཡོད་པས། ཆོས་སྲིད་ཟུང་འབྲེལ་སྐོར་དེ་ངས་ད་ལྟ་འཕྲུལ་དེབ་བཟོས་བཞག་ཡོད། བཙོང་དགོས། འཕྲུལ་དེབ་དེ་བཟོས་ཚར་ན་ག་ཚོད་བཙོང་བཙོང་རོགས། ཁོ་རྫོགས་ཡ་མེད་པ། དེ་རེད་དེ་རེད། གོ་གི་འདུག་དེ་ཆོས་སྲིད་ཟུང་འབྲེལ་དེ་ལས་ཚེ་བཀྲམ་གོ་གི་འདུག་སྤྱི་ཚོགས་སྒང་ལ་ང་ཚོ་གཅིག་པོ་གིས་ད་ག་བཤད་བསྡད་ན་ཡིད་ཆེས་བྱེད་ཀྱི་མི་འདུག་དེ་རེད་དེ་རེད་དེ་རེད། ང་ཚོ་གི་འདི་རེད་འདི་རེད་ཟེར་དངོས་གནས་དྲང་གནས་ཀྱི་ཅིག་དུས་ཚོད་འདྲ་བ་ཞིག་བཤད་ཡོང་དུས་དེ་ཡིད་ཆེས་ལ་མ་ཆེས་ཆེ་འགྲོ་གི་འདུག་ཨ་ནི་ཆོས་སྲིད་ཟུང་འབྲེལ་དེ་ལྟོས་ཤོག་དང་ན་ཧ་གོ་ར་བ། དེ་རེད་དེ་རེད། ཁོང་ཚོ་གི་ལས་ཀ་ག་འདྲའི་ལས་ཡོང་མིན་དེའི་ནང་ལོགས་ལ་ཚང་མ་ཡོད་ར་བ། དེ་རེད། ད་བར་དུ་ག་འདྲའི་ཡོང་ཡོད་མེད། དུང་དཀར་བློ་བཟང་འཕྲིན་ལས་ཀྱི་ཆོས་སྲིད་ཟུང་འབྲེལ་འདི་དང་དེ་ནས་ད་ལྟ་འཇིགས་སྐུལ་དང་དེ་ཚོ་ལ་གཅིག་བཤད་བསྡད་ཀྱི་འདུག་ཁྱོད་གསེར་རྟ་ལ་སྟག་སྨྱོན་སྐད་སྐད་བསྡད་ཀྱི་འདུག་ཟེར་གྱི་འདུག་ཨ་ནི་ཚུལ་འཆལ་དཀོར་གཉེར་འདི་ཅིག་བསྟན་ཤོག་དང་ཨ་ནི་ལས་ཚ་གོ་འགྲོ་གི་འདུག་དེ་རེད་དེ་རེད། ཚུལ་འཆལ་དཀོར་གཉེར་འདི་ཚོ་ཤེས་ཀྱི་བུ་ཆུང་དཀར་ནག་འདི་བོ་དེ། ད་དེ་དཔེ་མི་སྲིད་པའི་ཨོ་ས་སོ། ལགས་སེ་ལགས། དེ་དཔེ་མི་སྲིད་པའི་ཡག་པོ་བྲིས་ཡོད་རེད་ད་ཚུལ་འཆལ་དཀོར་གཉེར་འདི། ཨོ་ཟེར་གི་འདུག་ད་ང་དེ་ཚོ་ཞེ་དྲག་ལྟ་ནི་མེད། ཚུལ་འཆལ་དཀོར་གཉེར་འདི་ཚོའི་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཞེས་བྱ་བ་བཞུགས་སོ་ཟེར། ཨོ་རེད། ད་གསེར་རྟ་ཚོ་ལ་དམིགས་བསལ་ཞིབ་འཇུག་བྱེད་མཁན་ཡིན་ན་ད་ཏག་ཏག་དགོས་ངེས་རེད་བ། རེད་ལ། གསེར་རྟ་དགོན་པ་འདི་བ་གི་གྲྭ་རྒན་འདི་འདྲ་གི་ཞེ་པོ་ཉོ་འགྲོ་གི་འདུག་ང་། གསེར་རྟ་གི་གྲྭ་པ་ཡིན་ཟེར་མཁན་འདི་འདྲ་གི་ཞེ་པོ་ཉོ་འགྲོ་གི་འདུག་སྔོན་མ་ཁོང་ཚོ་དེ་བཙོང་བ་རེད་ས། ཨ་ལེ། ཁོང་ཚོ་ཚུར་བཤད་བསྡད་གི་འདུག་ཨ་ནི་གཞུག་གུ་ཁོང་ཚོ་གི་ཡར་བསྡུས་པ་རེད་ས། དུས་བྱས་བྱས་མེད་པ་བཟོས་པ་རེད་ཟེར་འདུག་ཨ། ཨེ་ཅི་ཡིན། སྐུ་ཞབས་ཚོ་འདྲ་མི་འདྲ་རེད་ལེ། ད་ག་འདྲ་སྔོན་མ་ག་འདྲ་ཅིག་བཟོས་ཡོད་པ་ཡིན་ན་ག་འདྲ་ཡིན་ན་བསམ་བསམ། ཁ་ཤས་ཀྱི་དོགས་སློང་གི་ཉོ་རྒྱུ། ཁ་ཤས་ཀྱི་དེ་ལ་ལན་རྒྱག་ཡ་འདུག་ལྟ་རྒྱུ། ཁ་ཤས་ཀྱི་དེ་ལ་རྫུན་ག་ཚོད་བཤད་འདུག་ལྟ་ཡ་ཡོད་རྒྱུ་རེད། དེ་འདྲའི་ཅིག་ཅིག་བྱེད་ཡ་ཡོད་རྒྱུ་ད། ཨོ་ཁོང་ཚོ་གིས་ཞེ་པོ་ཉོ་འགྲོ་གི་འདུག་ད་ལྟ་དེ་དགག་པ་ཕོག་མ་རེད། དགག་པ་ཕོག་རེད་བསམ་གི་མེད། 2004-5་ནས་སྤར་ཡོང་པ་རེད། དེ་སྤྱི་ཚོགས་ཀྱི་སྒང་ལ་ག་ལ་གང་འཚམ་ཅིག་དུས་ཚོད་ཅིག་ལ་ལས་ཚར་ཅིག་གྱར་བ་རེད། དེ་གི་བར་མཚམས་ནས་དགའ་སྐད་ལན་རྒྱབ་མ་ཐུབ་པ་ལ་མི་དྲག་ཀྱང་བཏང་བྱུང་བ་རེད་བ། དེ་རེད། དེའི་བར་རོ་ད་ལྟ་དེ། གར་ཚུགས་ད། སྤུན་ཟླ་འདྲ་བོ་གང་གང་ཚང་ཡོད་རེད་བ། ད་དམིགས་བསལ་འདྲ་བོ་རེད། ལོ་ཉུང་ཉུང་འདྲ་བོ་རེད། རེད། ལོ་ཉུང་ཉུང་རེད། དེ་ནས་དཔང་རྟགས་ག་ལ་གང་འཚམ་བསྟན་ཡ་ཡོད་རེད། དེའི་ག་ནི་ཁོང་བཤད་ས་ཞིག་རང་ཡོད་མ་རེད་བ། ད་ལྟའི་དུས་ཚོད་དེ་ངས་ད་ལྟ་འཕྲུལ་དེབ་དེ་བཟོས་པའི་སྟབས་ཡག་ཤག་མ་གཞི་ལོ་ཁ་ཤས་ཀྱི་རྗེས་ལ་ཡང་སྟོན་ཁ་ཅི་ད་སྤྱི་ཚོགས་སྒང་ལ་སྟོན་ཤོག་ད་ཨ་ནི་ཡོད་རེད། རྫུན་མ་རེད་ཟེར་གི་རེད་བ། དེ་རེད་དེ་རེད། དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། རྫུན་མ་རེད་ཟེར་སྐད་རྒྱག་གི་རེད། བསྟན་གི་རེད་བ་ད་དེ། ང་ཚོ་ཁོ་ན་ཚོའི་ལས་ཀ་ལས་སྟངས་འདི་ཧ་གོ་རོགས། ང་ཚོ་གི་དྲིན་ཆེན་ཁོ་ན་ཚོའི་གི་ཕྱག་ལས་གནང་སྟངས་འདི་ཚོ་ཧ་གོ་ཚར་རོགས། རིན་པོ་ཆེ་དང་རིན་པོ་ཆེ་རྣམ་པ་གི་ཕྱག་ལས་གནང་སྟངས་ཨེ། དེ། རིན་པོ་ཆེ་རྣམས་དང་སློབ་མ་རྣམས་ཀྱིས། རིན་པོ་ཆེ་རྣམ་པ། དེ་རེད། དེ་མ་གཏོགས་པའི་ང་ཚོ་རྫུན་བཤད་ཡ་འདུག་ཟེར་ཡ་ད་ཡང་ན་ང་ཚོ་དེ་ག་རེ་ཟེར་ད་ཆོས་ལུགས་འཁྲུག་པ་མ་རེད། ཆབ་སྲིད་ཀྱི་དབང་གི་རེད་ཟེར་ཡ་དེ་ར་ཕ་ཅེ་ཅེ་ད་ཆོས་ལུགས་མ་རེད་མི་སྣ་རེད་ཟེར་ཡ་ཅིག་དང་མི་སྣ་ཕ་ཡོད་ཡ་ཅིག་དང་ད་དེ་འདྲ་འདྲ་ཅིག་ཅིག་འདུག་རེད། ད་བཀྲ་ཤིས་པ་ཅིག་བྱུང་ན་ག་རེ་རེད་ཟེར་ཆོས་དེ་གི་བཀའ་དྲིན་རེད་ཟེར། ད་དེ་ནས་མ་ལ་བཀྲ་མ་ཤིས་པའི་གི་ལས་ཀ་འདྲ་པོ་ཅིག་ལེན་ཡོང་ན་དེ་ཆོས་ལུགས་དང་འབྲེལ་བ་ཡོད་མ་རེད། ག་རེ་ཟེར། གང་ཟག་རེད། གང་ཟག་རེད་ཟེར་ར། ཁ་ཡག་ས་ཞུ་ཡོད་རེད། ཨོ། མི་གཅིག་གི་སྦྱིན་པ་འདྲ་བོ་གཅིག་གཏོང་ཡོད་པ་ན་ང་ཚོ་སྡོམ་པ་སོ་སྐྱེ་ཆོས་དེ་རྩ་ཆེ་བོ་རེད། སྦྱིན་པ་ཞེ་པོ་བཏང་གི་རེད། འདི་རེད་ཞེས་ཟེར་རོ། གང་ཟག་དེ་སྡོམ་པ་སོ་སྐྱེ་དབང་གི་མ་རེད། གང་ཟག་ཁོ་ལྷན་སྐྱེས་ཀྱི་སྦྱིན་པ་གཏོང་གི་རེད་ཟེར་ལབ་ཡོད་མ་རེད་ཟེར་རོ་དེ། ད་ལྟ་སུ་དངོས་གནས་གྲོགས་མོ་ལ་ཞུ་བ་ཡིན། ཁམས་པ་ཡིན་ཚེ་ཁར་དུ་ཟ་སོང་མ། དེ་འདྲའི་འདྲ་པོ་ལབ་བསྡད་ཀྱི་རེད། ཨ་ལེ་གོ་ཨ་ལ་ཉེ་ཕྱིན་པ་ཞིག་དང་ཁྱེད་རྣམ་པ་གང་ལ་ཡང་ཕེབས་ཤོག་ཨ་ལ། ཨེ་ནི་ཞབས་བཀྱག་དྲུག་པ་ལ་ཆོས་ཟེར་མཁན་དེ་ག་འདྲ་རེད། ག་ཅིག་གི་བྱས་པ་སོང་ན་ཆོས་དེ་ག་མོའི་ཚོད་ཅིག་ཞིག་རེད། ངས་ཕྱིན་པ་ཞིག་དང་ཁྱེད་རྣམ་པ་བཏང་ཤོག་ཨ་ལ། ཚོད་ཅིག་ཞིག་རེད། དེ་ག་འདྲ་རེད་གས། ལགས་སོ་གི། ད་སོང་སོང་། ཞབས་བཀྱག་དྲུག་པ་ལ། གསུངས་དང་། ང་གོ་མ་སོང་། རྒན་ལགས་ཀྱིས་ག་རེ་གསུངས་ན། ང་དྲུག་པ་རེད་མི་འདུག་ང་གཉིས་པ་རེད་ཤག་ད་ལྟ་ཞབས་བཀྱག་དྲུག་པ་ལགས་ཅིག་གསུངས་སོང་ཟེར། ལགས་སོ། ངས་གོ་མ་སོང་། ལགས་སོ། རྒན་ད་ཆོས་ཟེར་མཁན་དེ་མི་ཆོས་ད་མི་ཅི་ཟེར་རེད། ད་མི་མང་པོ་ཅིག་གིས་ཆོས་བྱེད་ཀྱི་ཡོད་རེད་པ། ང་ཚོ་ཁ་ཤས་མི་ནག་རྒྱ་ཆེ་ཕོ་མོ། མང་པོ་ཞིག་ལ་ཁ་ཚང་རེད་བ་ལ་དེ། དེ་ཙང་གཞན་དེ་ཆོས་དེ་ལ་གཅིག་ག་རེ་ད་འུ་ཐུག་ཆོས་ཅིག་ད་ག་རེ་དད་པའི་ཆོས་ཅིག་དེ་འདྲ་ཡོད་རེད་པས་གས། རྒན་ལགས་གོ་མ་སོང་། དེ་ལ་རྒན་གྱིས་དྲི་བ་ཞིག་ལན་སྐྱོན་རོགས་གནང་། རྒན་ལགས་ངས་གོ་མ་སོང་། སྐད་ཆ་མར་གོ་མ་སོང་། ངས་ཞབས་གྲངས་གཉིས་པ་སྐད་ཆ་ཞིག་དྲིས་པ་ཡིན། ཡ་གི་གསུངས་དང་དེ་མི་འདི་ཚོས་གསུངས་དང་རེད་ཅི། ག་རེ་ཟ། ལོ་ལོ། སྐད་ཆ་སྐོར་གོ་མ་སོང་། ཡག་པོ་ཞིག་ཕར་གསལ་པོ་ཞིག་གསུངས་དང་། ཁ་ཤས་བྱས་ན་བདེན་པའི་ཆོས་ཤིག་དང་འུ་ཐུག་ཆོས་ཟེར་མཁན་ཅིག་ཡོད་རེད་ཟེར་གི་འདུག་འདི་ག་འདྲས་རེད། བདེན་པའི་ཆོས་ཤིག་དང་འུ་ཐུག་ཆོས་ཤིག་ཟེར་ན། དེ་ད་ངེད་ཚོ་མི་ཁ་ཤས་དངོས་གནས་ལབ་མཁན་ཡིན་ན་རེད་བ། ངེད་ཚོ་སྐད་ཆ་ལབ་མཁན་དང་ལྷག་པར་བཞིན་དུ་སྐད་ཆ་དྲང་པོ་ལབ་མཁན་དེ་ཡང་སྐད་ཆ་དེ་ཡང་ཞིབ་འཇུག་རང་གི་སྐད་ཆ་ལབ་མཁན་ཡིན་ན། མི་སྐད་ཆ་དེ་ཚོ་ཟེར་ཚིག་ཐམས་ཅད་ག་འདྲ་ཟེར་ཡ་རེད། འོ་ཟེར་མི་གཅིག་གི་སྐད་ཆ་བཤད་ནས་ཁོ་རང་ཚོ་གི་འཚོ་བ་གི་སྐད་ཆ་བཤད་མཁན་རྒྱུ་དེ་ཚོ་ལ་སྐད་ཆ་དེ་ཚོ་ངེད་ཚོ་འགྲེལ་བཤད་རྩ་བ་ཉིད་རྒྱག་ཐུབ་གི་མ་རེད། ལ་སྒྲོམ་གཞི་ཅིག་ཡོད་ན་ཨོ་ཆོས་ཟེར་ཡ་དེ་འུ་ཐུག་གི་ཆོས་འདི་འདྲ་ཞིག་ཤེས་འདུག་ཨ་ནི་གི་ཡོན་བདག་ཆོས་ཟེར་ཡ་ཅིག་ཅིག་འདི་འདྲ་ཤེས་འདུག་དེ་ག་རེ་ཟེར་ཡ་ཟེར་ན་ཡང་ང་ཚོ་བསམ་བློ་གཏོང་ས་ཅིག་ཡོད་མ་གཏོགས། རེད་རེད་རེད། མི་འཆར་ཡན་གི་དེ་སྐད་ཆ་དང་རླུང་ཡན་སྐད་ཆ་དེ་ཚོ་ངེད་ཚོས་ལན་གཅིག་མིན་ལན་རྒྱག་དགོས་གི་མ་རེད་ལ་ནི་ཕོ་ཡང་དགོས་གི་མ་རེད། ཁོ་ཚོར་སྣང་གི་སྐད་ཆ་ཅིག་ཤེས་ཡོང་གི་རེད། སོ་སོ་སོའི་ཚོར་སྣང་སྐད་ཆ་དེ་ལ་ཨ་ནི་ག་འདྲས་ལན་རྒྱག་དགོས། རེད། ཁོ་ཚོར་སྣང་ག་རེ་བསྟན་ཅིག་ཤེས་དགོས་མེད་སུས་ཧ་གོ་ད་དེ་ངེད་ཚོ་ཤེས་པ་ཡིན་ཟེར་ཅིག་ཤེས་པ་ཡིན་ན་ཐམས་ཅད་མཁྱེན་པའི་གི་ན་ཚ་དེ་ཏག་ཏག་སླེབས་ཡོང་གི་འདུག་འོང་ཡོང་གི་འདུག་ངེད་ཚོ་བོད་པ་མང་ཆེ་བ་དེ་ཏག་ཏག་དེ་ཡོང་གི་འདུག་ངེད་ཚོ་ག་རེ་ཡིན་ན་ཅིག་ཤེས་ལ་ལ་ལ་ཡོང་གི་འདུག་དེ་ངེད་ཚོ་ན་ཚ་ཟེར་རེད། ད་ད་རང་རང་མེད་པ་ཚང་མ་དེ་ཡོང་རེད་དང་། དྲི་བ་འདྲི་མཁན་དེ་ཚོ་ཡང་དེ་འདྲ་ཡོང་རུ་ད་ད་འགའ། ད་ཁོ་ཚོ་དེ་སེམས་ཁམས་ག་རེ་ཡིན། ཀུན་སློང་ག་རེ་ཡིན། ཁོ་རང་འཚོ་བ་གི་སྐད་ཆ་ག་རེ་བཤད་པ་ཡིན་དེ་ཧ་མ་གོ་ལེ་ཟེར་ངེད་ཚོ་དེ་ཤེས་ཐུབ་མ་ད། ཐུབ་མ་རེད། དེ་རྩ་བ་ནས་ཤེས་ཐུབ་མ་རེད། དེ་རེད། དེ་ལན་རྒྱབ་ཐུབ་མ་རེད། དེ་རེད་དེ་རེད། ང་ཚོ་ད་ལྟ་དེ་ང་ཚོ་ཡང་མེད་ན་ང་ཚོ་ག་རེ་དགོས་ཀྱི་རེད་ཟེར་དུས་མི་དེ་གས་དེ་ལ་དམིགས་བྱས་བྱས་ག་རེ་ཟེར་འུ་ཐུག་གི་ཆོས་ཟེར་ཡ་དེ་དེ་འདྲའི་ར་པོ་ཅིག་ལ་དམིགས་བྱས་བཤད་ཀྱི་འདུག་ཟེར་བ། ཡང་དག་པའི་ཆོས་ཟེར་ཡ་དེ་འདྲས་ལ་དམིགས་བྱས་བཤད་ཀྱི་འདུག་ཟེར་ཡ་གི་སྐད་ཆ་ཟེར་བ་རེད། ཆེ་ད་ག་དེ་ཤ་མི་གས་བཤད་ཀྱི་འདུག་ག་ཟེར་ན་ཨ་ནི་སྒམ་ཆུང་ཇ་ཁང་ནང་ལོགས་ཀྱི་ད་རྒྱུ་ད་སྐད་ཆ་ལན་རྒྱབ་ཚུལ་ཡོད་མ་རེད། དེ་རེད། སྒམ་ཆུང་ཇ་ཁང་ནང་ནས་མི་སྐད་ཆ་བཤད་བཤད་བཏང་བ་ངེད་ཚོ་ལན་ཕོག་མ་རེད་ད། ག་བ་ལན་ཕོག་ཡོད་དེ། ལན་ཕོག་ཡག་ཕར་བཞག་བྱས་རྒྱབ་ཚུལ་སྐོར་ཡོད་མ་རེད། དེ་རེད། སོ་ལན་ཕོག་གཅིག་ཆེན་པོ་ར་རེ་ཐུག་པོ་སོང་ན་ལན་སྐོར་རྒྱབ་སྐོར་ཤིང་ཀ་ཡི་སོང་གི། རྩ་བ་ནས་ཤིང་མ་རེད་དེ། རྒྱབ་སྐོར་ཐུབ་ཡག་སྐོར་མི་འདུག་ཡོད་མ་རེད། ཁ་ཤས་རྒྱུ་དཔལ་འབྱོར་ཡག་པོ་བྱུང་སོང་ན་ཆོས་ཟེར་ཉན་སོང་། ཁ་ཤས་འུ་ཐུག་བྱས་གཅིག་བྱས་བྱས་དུས་སྐྱབས་གཅིག་བཅོལ་ག་བྱེད་ག་བྱེད་གཅིག་དེ་འདྲས་བྱེད་ཀྱི་འདུག་དེ་ལ་འོ་ན་ད་བར་དུ་འོ་ན་ད་མི་ལོ། ལགས་སོ་ལགས་སོ། དགོང་མོ་ཉི་ཤུ་ ཤེས་བ་གཅིག་ལོ་ཚོ་ཕྱིན་སོང་། དེ་ལ་ཐག་གཅོད་སྐོར་བྱེད་སྐོར་ཐུབ་ཉེ་སྐོར་མི་འདུག་ཚོར་སྣང་རང་བཞིན་སོ་སོ་སོའི་ཚོར་སྣང་རེད། ཐག་གིས་ཆོད་པ་རེད། ཁ་ཤས་ཀྱིས་རང་མདོག་ཨ་ཅེ་ཡག་ག་ཞིག་ག་དུས་བརྒྱབ་ནས་རེད། དཀོན་མཆོག་བཀའ་དྲིན་གྱིས་ཨ་ཅེ་ཡག་པོ་ཞིག་ག་དུས་བརྒྱབ་ཤིག་ཟེར་གི་ཁོ་རའི་ཚོར་སྣང་རེད་བ་དེ། ཁོ་རས་ཁོ་རས་བཙལ་ཡོད་གི་རེད། དེ་ལྟར་ཡང་དཀོན་མཆོག་གི་གནང་བ་རེད་བསམ་བསམ་བསམ་བློ་ཞིག་འདུག་ང་དཀོན་མཆོག་བཀའ་དྲིན་གྱིས་མི་རེད་མི་རེད་ན། གནས་ཚ་ཅིག་རེད་འདུག་དྲན་ཡོད། དེ་ནས་བསྟན། དཀོན་མཆོག་བཀའ་དྲིན་གྱིས་ཨ་ཅེ་ཡག་པོ་ཞིག་གནང་ཞིག་ཟེར་གི་རེད། དེ་རེད། དཀོན་མཆོག་བཀའ་དྲིན་གྱིས་མོ་འདྲའི་སྣ་ཁུག་ནང་བླུགས་ཟེར་ཉན་ཚུལ་ཡིན་ཟེར་རེད། ཡ་ད་རྒན་ལགས་རྣམ་པ་བགྲོ་གླེང་བྱེད་ད། བགྲོ་གླེང་མུ་མཐུད་ད། ད་གིན་བགྲོ་གླེང་ག་རེ་བྱེད་དགོས་འདུག་ད་ང་དོ་གོ་དོ་ཁོམ་ཡོད། དོ་གོ་ང་ལ་ཡ་ཚ་ཁོམ་གི་མི་འདུག་གི། ཡ་ཁོ་རེ་ད་ཅི་འོང་མ་སོང་། ནམ་རྒྱུན་གྱི་བགྲོ་གླེང་འཁྲུག་ཐག་ཆོད་ཡིན། ད་གོ་དོ་བ་ད་འཁྲུག་ཞེ་པོ་ཡོད། དོ་གོ་ང་ཉལ་ཅ་ལག་ལས་སོང་དེ། ལས་སོང་། དེ་བྱས་ཏེ་དོ་དགོང་ཐད་གཏོང་ག་ཚོད་བཞག་དགོས་སོང་། ཡ་ཡ་ཡ་དེ་འདྲ་ཅི་ཡ་ཡ་དེ་འདྲ་ཅི། ནང་དང་ཡག་པོ་འདུག་གོ་དེ་ཅིག་ཁོ་ཁར་ཐུག་ཁར་ཐུག་ད་ཅི་ཅི་བཟོ་རེད་ཁོ། ཁོ་གི་ཅི་ལབ་ནས་ད་ཁོ་དེ་ལན་ཁར་ཐུག་ཁར་ཐུག་རྒྱབ་བཞག་ན། བདེན་པ། ཅི་ ཐོབ་ཤེས་འོ་ནས་ར་ཐོབ་ཤེས་མེད་ནས་ར་དེ་ཁོང་གིས་ཤེས་ཀྱི་ཡོད་མ་རུང་ལ་ཆེ། འོ་དེ་གོང་ཚད་150་རེད་ཤག་རྒན་ལགས། གོང་ཚད་150་རེད་ལ། ད་ལྟ་འཕྲུལ་དེབ་དེ་ང་ཚོ་རང་གིས་བཟོས་ཀྱོག་རེད། ཐུགས་རྗེ་ཆེ། ད་ཁྱེད་ཚོ་ཀོན་ཊོལ་མེད་ཀྱོག་དེ་གའི་ཀོན་ཊོལ་རེ་རེ་གནང་། ཨ་ནི་ང་ཚོ་སྐད་འཕྲིན་ཚོགས་པ་ནང་ལོགས་ལ་ཞུགས་དགོས་མཁན་དང་དེབ་ཉོ་དགོས་མཁན་ཡོད་ན་ཚང་མ་ལ་སྐད་འཕྲིན་གཏོང་ཕེབས་རོགས་གནང་། ཨ་ནི་ང་ཚོ་དོ་དགོང་ཐད་གཏོང་འདི་འདྲའི་ཅིག་ཚར་བཞག་གི་ཡིན། ཨ་ནི་ང་ཚོ་སང་ཉིན་ཡང་སྐད་འཕྲིན་གྱི་ཚོགས་པ་ནང་ལོགས་ལ་དེ་བ་ལོ་རྒྱུས་བཤད་ཡ་ད་དེ་བྱས་ཡང་དེ་བ་ལ་ང་ཚོ་གྲ་སྒྲིག་བྱེད་རོགས། བརྙན་ལ་བཤད་ཆོག་ཆོག་ཡོད་མ་རེད། ད་དེ་ལས་སླ་པོ་ཡོད་མ་རེད། མ་བཤད་ཡོང་དུས་ཡང་ཁར་དུ་དེ་གའི་བརྙན་ལ་གྲ་སྒྲིག་བྱས་ན་མ་ཤེས་འོང་མ་རེད། དེ་གས་གྲ་སྒྲིག་བྱས་དེ་བྱེད་ཀྱི་ཡིན། དོ་དགོང་དེ་འདྲས་བྱས་ནས་ཨ་ལས་མཚམས་བཞག་གི་ཡིན། ཨ་ནི་ཁྱེད་རྣམ་པ་ད་ལྟ་དཔེར་ཆ་བཞག་ན་ང་ཚོ་དེབ་ཉོ་དགོས་ཡ་ཡིན་ན་ད་ལྟ་ཚུར་ཆར་སྐོར་ཉིན་དེ་ཚོའི་ཤེས་བྱའི་བུ་ཆུང་དཀར་ནག་གི་དེའུ། ཁྲ་འགུ་དགོན་པ་གི་ད་ལྟ་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་བཞག་པའི་གི་དེབ་དེར་དེ་རེད། འདི་གི་ནང་ལོགས་ལ་ཡིན་སོང་ན་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོ་མགོ་ལོག་གི་ཡོན་བདག་བསྟན་པ་དར་རྒྱས་ཀྱིས་ད་ལྟ་འཇིགས་དཔོན་ལ་དངུལ་འདི་ཚོ་སྤྲད་པ་དང་འཇིགས་དཔོན་གྱིས་ཕྱི་ལོགས་ལ་ཕར་ཕྱིན་དབང་བསྐུར་བ་ད་ལྟ་དེ་ཚོ་གི་བར་མཚམས་ནས་དགེ་ལུགས་པའི་སྲུང་མ་འདི་ཚོ་མེ་སྲེག་བཏང་པ་ད་ལྟ་དེ་ཚོའི་སྐོར་དེ་གའི་ཚང་མ་ལོ་ཡོད་རེད། དེ་བས་ཀྱང་ཨ་མཆོད་བླ་མ་གིས་འདས་ལོག་གི་དཀར་ཆག་བྲིས་པ་དང་ཨ་ནི་འདས་ལོག་མཉམ་པོ་ལ་ཉེས་པ་དང་དེ་ཚོ་གི་སྐོར་དེ་ཚོ་ཡང་ཡོད་རེད། ཤོག་གྲངས་བསྡོམས་པའི་གི་314་ཡོད་རེད། ད་ལྟ་དེབ་དེ་གི་མགོ་དེ་ནས་མར་ལ་ར་རྡུལ་གྱི་ཉེ་དེ་ནས་མར་ལ་མཉམ་སྤྱོད་ཅིག་ཞུ་ཡོང་ན། དང་པོ་དེ་བརྩམ་པར་དམ་བཅའ་བ་འདྲ་པོ་དེ་ཡིན་ན། ན་མོ་ཤཱཀྱ་མུ་ནེ་ཡི། སྐལ་བཟང་སངས་རྒྱས་1002་ཀྱི། ཕུལ་བྱུང་བཅོམ་ལྡན་ཤཱཀྱ་ཐུབ་པ་ཞེས། དབྱེ་བ་དགུ་ཡ་ཡུམ་ཆེན་མཁའ་དབྱིངས་དེར། འཛུམ་ལྡན་མཚན་བཟང་འཇོ་སྒེག་རྨད་བྱུང་རྒྱལ། ཞེས་ཀ་ཁ་30་ཚང་བའི་གི་ཚིགས་བཅད་ཀྱི་སྒོ་ནས་བྱ་དཀའ་བའི་སྙན་ངག་གིས་བསྟོད་དེ་བསྡུས་པའོ། སྟོན་པའི་བསྟན་པ་གསེར་གྱི་རི་བོ་ལ། སྨོན་ལམ་བདུད་སྤྲུལ་ར་རྒན་གསེར་རྫུས་ནས། དུས་ངན་སྐལ་མེད་ངན་འགྲོའི་གནས་སུ་ཁྲིད། བཀའ་གཏེར་ལུང་བསྟན་ད་ལྟའི་དུས་ངན་འདི། མཁྲིས་ནད་ཅན་གྱི་དུང་དཀར་གསེར་ཐང་དང་། གསེར་ཐང་ལྟར་དུས་ངན་མི་རྣམས་ལྷ་བདུད་ནོར་བའི་སྐབས། བསྟན་སྲིད་རང་གཞན་ཀུན་གྱི་བརྟག་དཔྱད་ཞིག་ཅུང་ཟད་ཕན་དུ་རེ་ནས་ཉན་ཏེ་རྩོམ་ཟེར་བྱས། དེ་བར་དུ་ལ་ག་རེ་རེད་ཟེར་དུས་ཙམ་པ་རྩོམ་པར་དམ་བཅའ་བ་འདྲ་པོ་དེ་ཚོ་ད་དེ་ནས་མར་ལ་རིམ་པར་བྲིས་ཡོད་རེད། ཨ་ནི་ད་ལྟ་ང་ཚོ་དུང་དཀར་བློ་བཟང་འཕྲིན་ལས་ཀྱི་ཆོས་སྲིད་ཟུང་འབྲེལ་བཤད་པ་ཟེར་ཡ་དེ་ར་ཅིག་ཡིན་སོང་ན་དེ་འདྲའི་འདྲ་པོ་ཅིག་ཡོད་རེད། ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ་བཀའ་བརྒྱད་ཀྱི་འཁྲུག་པ་དང་བན་བོན་འཁྲུག་པ་དང་ཨ་ནི་དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ས་འབྲི་འཁྲུག་པ་དང་ད་དེ་ཚོ་གི་སྐོར་དེ་གའི་ཚང་མ་ལོ་ཡོད་རེད། དགེ་རྙིང་འཁྲུག་པ། དགེ་ལུགས་དང་རྙིང་མ་གཉིས་ཀྱི་འཁྲུག་པ། ད་དེ་ཚོ་གི་རིགས་དེ་གའི་ཚང་མ་ལོ་ཅིག་དེ་གའི་ནང་ལོགས་ལ་བཀོད་བཞག་ཡོད་རེད། དེ་ཚོ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་དུས་རབས་ད་བར་དུ་མ་ཐུག་གི་བར་དུ་ལ་དུས་རབས་དེ་དག་གི་ནང་ལོགས་ལ་བོད་གངས་ཅན་གྱི་ལྗོངས་ལ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་དར་བའི་གི་བརྒྱུད་རིམ་འཕེལ་རིམ། ཨ་ནི་འདི་དར་ཞིང་རྒྱས་པར་བྱུང་བའི་གི་བརྒྱུད་རིམ། འདི་གི་བར་མཚམས་ནས་ཨ་ནི་ཆོས་ལུགས་ག་གེ་མོ་གྲུབ་མཐའ་དེ་ཚོ་ག་འདྲས་ག་འདྲས་སེ་འཕེལ་ཡོད་པ། འདི་གི་བར་མཚམས་ནས་ཆོས་ལུགས་ཀྱི་མི་སྣ་འདི་ཚོ་གིས་ཆོས་ལུགས་ཁ་སྒེར་བྱས་མི་རིགས་ཀྱི་དར་ཆ་འཕྱར་རང་གི་ཁེ་ཕན་རྩོད་དེ་ཨ་ནི་མི་རིགས་ཀྱི་ནང་ལོགས་ལ་ག་འདྲས་ག་འདྲས་ཀྱི་སྐྱོ་གར་དེ་འདྲས་འཁྲབ་ཡོད་པ། དེ་ཚོའི་གི་སྐོར་གྱི་ལོ་རྒྱུས་དེ་ཚོ་ཁ་གསལ་ལ་གཏིང་ཟབ་པ། ཨོ། དེ་འདྲའི་འདྲ་པོ་ཅིག་བྲིས་ཡོད་རེད། ཨ་ནི་ཁྱེད་རྣམ་པ་དགོས་མཁོ་ཡོད་ཀྱོག་ཡིན་ན། འདི་ནས་མར་ལ་ཁ་ཐུག་ངའི་སྐད་འཕྲིན་གཏོང་ཡོང་རོགས་གནང་། སྐད་འཕྲིན་གྱི་ཨང་གྲངས་དེ་ཡིན་ན་ངའི་བརྩམ་བྱ་དང་པོ་དེའི་སྒང་དེ་ཡོད། ཨ་ནི་དེ་གཉིས་གཉིས་གོ་ན་འོ་འདུག་སེ་བྱས། ཨ་ནི་དེ་ནས་ང་ཚོ་ལོ་རྒྱུས་རིག་པ་ཟེར་ཡག་གི་སྐད་འཕྲིན་གྱི་དྲ་ཚོམས་ཅིག་ཡོད་རེད། དེ་གི་ནང་ལོགས་ལ་ཡིན་སོང་ན། ད་ཡོད་ཀྱི་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་བཤད་ཡག་དེ་ཉེ་རབས་བརྒྱད་པ་གི་ལོ་རྒྱུས་དེ་བཤད་བསྡད་ཡོད་རེད། དེའི་བཤད་འཕྲོས་ལས་ཙམ་ཞིག་བསྡད་ཡོད་རེད། དེ་གས་དེ་བཤད་ཚར་བའི་གི་རྗེས་ལ། ང་ཚོ་རྡོ་རྗེ་ཤུགས་ལྡན་དང་འབྲེལ་བ་ཟེར་ན་འདྲ། སྤྲུལ་སྐུ་གྲགས་པ་རྒྱལ་མཚན་དང་འབྲེལ་བ་ཟེར་ན་འདྲ། དགེ་ལུགས་པའི་གི་ད་ལྟ་སྲུང་མ་བརྗོད་པ་འདི་དང་འབྲེལ་བའི་གི་ཐོག་ནས་ཡིག་ཆ་ཁུངས་བཙན་ཁ་ཤས་ཅིག་བཙལ་ཏེ་འདི་གི་བར་མཚམས་ནས་ཨ་ནི་ཁྱེད་རྣམ་པ་ལ་ཁ་གསལ་པོ་གོ་བདེ་པོ་ཅིག་ཞུ་ཐུབ་ཡག་གི་རེ་བ་ཞུ་གི་ཡིན། ཨ་ནི་ཁྱེད་རྣམ་པ་སྐད་འཕྲིན་གྱི་ཚོགས་པ་གི་ནང་ལོགས་ལ་ལོ་རྒྱུས་རིག་པ་གི་ནང་ལོགས་ལ་ཞུགས་དགོས་མཁན་ཡོད་ན་སྐད་འཕྲིན་གཏོང་ཕེབས་རོགས་གནང་། དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཚུལ་འཆལ་སྐོར་གཉིས་དང་དེ་ནས་མར་ལ་ཨ་ནི་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་སྐོར་བཤད་པ་དེ་གི་ཨ་ནི་སྐོར་གྱི་དེབ་དེ་ཚོ་ཉོ་དགོས་ཡོད་ན་འདྲ། ཨ་ནི་ཁ་ཐུག་སྐད་འཕྲིན་གཏོང་བྱས་སྐད་འཕྲིན་ནང་ལོགས་ནས་འབྲེལ་བ་གནང་རོགས་གནང་། ཨ་ནི་ང་དོ་དགོང་འདི་འདྲས་བྱས་ནས་ཐད་གཏོང་འདི་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཀོན་ཊོལ་མེད་མཁན་དེ་གས་ཀྱི་ཀོན་ཊོལ་རེ་རེ་གནང་རོགས་གནང་། ལོ་ལོ། ལགས་སོ་ལགས་སོ། རྒན་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལགས། ཨ་ནི་ཁྱེད་རྣམ་པ་ཚང་མ་ལ་གཟིམ་ས་བདེ། བཀྲ་ཤིས་བདེ་ལེགས། རྒན་ཁྱེད་རང་གཟིམ་ས་བདེ། ད་མི་ཞེ་དྲག་མི་འདུག་དེ་ཀ་མེན་ལེགས་སུ་བཞུགས་བསམ་ཚེ་ད་མི་འདུག་ལོ་ལོ། ད་ལས་ང་དོ་དགོང་ཐད་གཏོང་བཞག་བཞག་གི་ཡིན། ཨ་ནི་ཚང་མ་ལ་བཀྲ་